ད་ཁ་སང་ང་ཚོ་ཨ་ནི་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པའི་ཨ་ནི་སྤྱིར་བསྟན་པ་ཕྱི་དར་སྐབས་བྱས། ཡང་སྒོས་ཨ་ནི་དུས་རབས་14གི་སྨད་དང་15གི་འགོ་དེ་ལ་དགེ་ལུགས་པའི་མཁས་གྲུབ་བྱོན་པ་དང་། ཨ་ནི་དགོན་སྡེ་བཞེངས་པའི་དུས་ཚིགས་ཤིག་འཁེལ་གྱི་འདུག་ཨ། འདིའི་སྐབས་དུ་སླེབས་བསྡད་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན། སློབ་སྦྱོང་འདི་བྱས་ཚར་བའི་རྗེས་སུ། ལོ་རྒྱུས་ཀྱི་སློབ་སྦྱོང་ཉུང་ཉུང་ཞིག་ཏུ་མ་བྱས་པ་ཡིན་ན་ཡང་། སྒྲུང་ཙམ་མིན་པ་ཞིག་དང་། ཨ་ནི་བསླབ་བྱ་གལ་ཆེན་པོ་འདི་གི་འདི་ད་ལྟ་ནས་གསལ་པོ་ཞེ་པོ་ཅིག་བསམ་བློའི་ནང་ལ་ངེས་པ་རྙེད་པ་ཞིག་གི་ཐོག་ནས་ཧ་གོ་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད། རྩ་བའི་ད་ལྟ་ཟླ་བ་གཅིག་གི་ནང་ལ་ང་ཚོ་འདུག་སེ་བྱས་བྱས་དེབ་འདི་བསླབ་པའི་སྐབས་སུ། ཨ་ནི་སློབ་དེབ་ནང་ཡོད་པ་འདི་གི་འདི་ཕལ་ཆེ་བ་ཞིག་ཁ་ཤས་ཁ་ཤས་མ་གཏོགས་སུས་ཀློག་པ་ཡིན་ནའི་གོ་ཐུབ་པའི་ཆགས་བསྡད་ཡོད་རེད། ཨ་ནི་དེ་དང་འབྲེལ་བའི་གནས་ཚུལ་ང་ཚོས་འགྲེལ་བཤད་བརྒྱབ་པའི་སྐབས་སུ། ཨ་ནི་ངག་ཐོག་ནས་གློ་བུར་ཐོལ་རྒྱག་ལ་འདས་པའི་གི་དུས་ཡུན་ནང་ལ་གང་དྲན་སོས་སོས་རུ་ཞུ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཨ་ནི་སྐབས་མང་པོར་ཨ་ནི་དུས་ཚིགས་འཁྲུག་པ་འདྲ་བོ། སྐབས་མང་པོར་ཨ་ནི་མིང་འཁྲུག་པ་འདྲ་བོ། སྐབས་མང་པོར་ཨ་ནི་གནས་ཚུལ་ཏག་ཏག་མ་ཡིན་པ་དེ་འདྲས་ཏན་ཏན་ལབ་ཡོད་སྲིད་ཀྱི་རེད། ཨ་ནི་ཁྱེད་རང་ཚོ་འཕྲུལ་འཁོར་ནང་ལ་དགའ་མཁན་ཚོས་སོ་སོའི་སློབ་སྦྱོང་གི་དོན་དག་ཡིན་པ་སོང་ཙང་གནད་འགག་གི་ཡོད་མ་རེད་དྲན་གྱི་འདུག་ཡིན་ནའི་ད་ལྟ་ངས་འདི་ཞུ་དགོས་རྒྱུ་མཚན་འདྲ་འདུག་ག་རེ་ལབ་ཡིན་ན། འདི་ཁུངས་འདྲ་བོ་བརྩི་གི་ཡོད་མ་རེད། ཡིན་ནའི་ཤེས་བྱའི་གི་རྣམ་གྲངས་སློབ་སྦྱོང་བྱེད་པའི་གི་ཐབས་ལམ་གྱི་དོན་དག་ལ་ངས་ཉན་གྱི་ཡོད། འདི་རྒན་ལགས་གསུངས་པ་དེ་གི་དེ་དོགས་པ་ཟ་སོང་ན་དེ་ཡིན་ན་མིན་ན། ཨ་ནི་ཡང་ཁུངས་ལྡན་གྱི་དེབ་འདི་ཚོ་ལ་གཞི་བཅོལ་བྱས་སོ་སོའི་གི་གནས་ཚད་དེ་གོང་མཐོར་གཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཨ་ནི་འདི་རེད། གང་ཡིན་ཟེར་ན་རྒན་ལགས་གསུངས་སོང་ལབ་ཡིན་ན། ཨ་ནི་བླུན་པོ་ཆུང་ན་བཀའ་དྲིན་ཆེ་བ་ར། འདི་རེད། རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི་རྒྱུ་མཚན་འདི་འདྲ་རེད་ཤག་ཕྱག་དཔེ་འདིའི་ནང་ལ་འདུག་ང་ཚོ་སློབ་ཁྲིད་སྐབས་ལ་ངས་འདི་འདྲ་ཅིག་དྲན་གསོས་ཀྱི་འདུག་ལབ་ཡིན་ན། གཅིག་དང་གཅིག་རྒྱབ་སྐྱོར་ཆགས་འགྲོ་གི་རེད། འོ་དེ་ཉན་སྟངས་མ་ནོར་བ་དགོས་ཀྱི་རེད། གང་ཡིན་ཟེར་ན་ང་རང་གིས་དྲན་གསོས་པ་བསམ་བཏང་པ་ཡིན་ན་ཡང་། ཨ་ནི་ཁ་སང་ས་པཎ་གྱི་རྣམ་ཐར་ཞུས་པའི་སྐབས་སུ། ས་པཎ་གྱིས་ཕལ་ཆེར་སྡེབ་སྦྱོར་བརྩམས་ཡོད་མ་རེད་ཅེས་ཅེས་ངས་ལབ་སོང་། ཡིན་ནའི་གསར་བཟོས་ཀྱི་སྡེབ་སྦྱོར་མེ་ཏོག་ཆུན་པོ་ཟེར་བརྩམས་འདུག་བ། ད་དེ་ཚོ་ཡིན་ན་གནས་ཚུལ་ནོར་བ་རེད་དེ་རེད་བ། བྱས་ཙང་འདི་འདྲ་འདི་འདྲ་ཕལ་ཆེ་བ་ད་ནོར་ཡོད་མ་རེད། ཡིན་ནའི་ད་ཟླ་བ་གཅིག་ཨ་ནི་དཔེ་དེ་མུ་མཐུད་ནས་སྐད་བཤད་པའི་སྐབས་སུ་ཏན་ཏན་ཨ་ནི་དྲན་མ་གསོས་པ་དང་ནོར་བ་དང་མཚམས་མཚམས་ཨ་ནི་ཨིན་ཇི་གི་slip of tongue ཟེར་གི་རེད། དེ་ལབ་ཚར་བ་བྱས་དེ་འོ་དེ་མུ་མཐུད་མ་ཐུབ་པ་ཡིན་ན་དེ་རང་འཇགས་བསྡད་དེ་རེད་བ། ང་ཚོ་མི་དཀྱུས་མ་ཚང་མས་སྐད་བཤད་པའི་སྐབས་སུ་སྐད་ཆ་དངོས་སུ་ཐུང་ངུ་ཐུང་ངུ་འགལ་འདུ་གཉིས་བཤད་ཀྱི་རེད། འགལ་འདུ་གཉིས་བཤད་པའི་སྐབས་སུ་ལ་ཕྱི་མ་དེ་བཙན་པ་ཡིན་ཟེར་བ་རེད། དང་པོ་དེ་ཤོར་སོང་ཟེར་བ་རེད། ཁ་ནས་ཤོར་སོང་ཟེར་བ། དེ་འདྲའི་གི་བསམ་བློ་འདི་ཐབས་ལམ་འདི་སློབ་སྦྱོང་བྱེད་པའི་སྐབས་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་སྒྲུབ་བྱེད་འཚོལ་འགྲོ་བ་འདི་ལོ་རྒྱུས་དངོས་ཀྱི་ནང་ག་རེ་བྲིས་འདུག་ད་ད་ནང་བཞིན་ངས་དྲན་གསོས་པ་ཅིག་ལ་ཁྲི་སྲོང་ལྡེ་བཙན་གྱི་ལོ་ཚིགས་བཤད་ཡོད་རེད། ཕལ་ཆེར་742ཡིན་ན་ཅིག་ངས་བཤད་ཡོད་རེད། དེབ་ཁ་ཤས་ནང་ལ་705ཡོད་རེད། ཁ་ཤས་ནང་742ཡོད་རེད། ག་བ་ལ་ཁུངས་འཛིན་དགོས་དེ་ལབ་ཐུབ་ཡ་ཁག་པོ་རེད་དོ། དེ་ཡིན་པ་སོང་ཙང་མ་འོངས་པ་ལ་སོ་སོ་དམིགས་བསལ་གྱི་དོ་སྣང་བྱེད་མཁན་ཞིག་ཡིན་ན་ནི། ཨོ། ཁྲི་སྲོང་སྐབས་ལ་དེབ་འདིའི་ནང་ལ་དུས་ཚོད་འདི་འདྲ་བཤད་ཤག་དེབ་ཕ་གིའི་ནང་དུས་ཚོད་འདི་འདྲ་བཤད་ཤག་དེབ་འདི་གི་གཞི་བཟུང་བྱས་པས་ན་ལོ་རྒྱུས་གུང་སྒྲིག་ཐུབ་ཀྱི་མི་འདུག་དེབ་འདི་གཞི་བཟུང་བྱས་པས་ན་ལོ་རྒྱུས་གུང་སྒྲིག་ཐུབ་ཀྱི་འདུག་འདི་བཙན་པ་ཡིན་ས་རེད། དེ་འདྲའི་གི་ལྟ་སྟངས་དེ་སོ་སོར་རྙེད་པ་བྱེད་དགོས་རེད། འདུག་སེ་གནང་པ་ཡིན་ན་ག་རེ་ཉན་པ་ཡིན་ནའི་ཉན་སྟངས་མ་ནོར་བ་དཔེ་གལ་ཆེན་པོ་རེད། ཨོ་འདུག་སེ། ད་ཁ་སང་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན་ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ། ཨ་ནི་བསླབ་བྱ་ལེན་དགོས་ཡ་དེ་ག་རེ་ཟེར་ན་དགེ་ལུགས་པའི་ཤིང་རྟའི་སྲོལ་འབྱེད་རེད་དེ། ཐོག་མར་དགེ་ཚུལ་སློང་གི་སྡོམ་པ་འདི་ཨ་ནི་རྒྱལ་བ་ཀརྨ་པ་རང་བྱུང་རྡོ་རྗེ་སྐུ་མདུན་ནས་ཞུས་འདུག་བ། དེ་ནས་ཁོང་གི་སློབ་དཔོན་གཙོ་བོ་རབ་ཏུ་ཆོས་རྗེ་རིན་ཆེན་དོན་གྲུབ་རྙིང་མ་རེད། ད་ནང་བཞིན་དབུས་སྣང་ལ་ཡར་ཕེབས་བྱས་ཨ་ནི་རྗེ་བཙུན་རེད་མདའ་བ་བསྟེན། དབུ་མ་ཚད་མ་གསན། བྱས་ཙང་ད་ཆོས་བརྒྱུད་རིས་མེད། ཨ་ནི་ད་ནང་བཞིན་བཀའ་བརྒྱུད་ཀྱི་ནཱ་རོ་ཆོས་དྲུག་པ། གང་ལྟར་དགེ་ལུགས་པའི་ཡིག་རྒྱུགས་གདམས་ངག་ཚང་མ་ལོ་ ས་དགེ་བཀའ་རྙིང་ནས་བརྒྱུད་དགོས་རེད་མ་གཏོགས་ཅིག་རྗེ་རིན་པོ་ཆེ་རྒྱ་གར་ལ་ནི་ཕེབས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཆོ་འཕྲུལ་ཚང་མ་ལོ་གཅིག་ཡིན་པ་དེ་དོན་གྱི་བབས་ས་འདྲ་བོ་དེ་ལོ་རྒྱུས་དེ་ཚོ་ནི་ཁུངས་དྲངས་ཡོང་གི་འདུག་གཅིག་བྱས། གཉིས་པ་དེ་ལ་རྩོད་པའི་རྣམ་གཞག་ལབ་པ་སྐབས་སུ་ལ་ཡང་གསང་ཕུ་ནེའུ་ཐོག་གི་སྐད་ཆ་བཤད་ཡོང་གི་འདུག་བྱས་ཙང་རྒྱལ་བ་ཀརྨ་པ་སྐབས་དེ་དུས་སློབ་གཉེར་གནང་ག་ཕེབས་འདུག་ས་སྐྱ་གོང་མ། ཨ་ནི་རྗེ་བཙུན་བསོད་ནམས་རྩེ་མོ་སྐབས་དེ་དུས་སློབ་གཉེར་གནང་ག་ཕེབས་ཤག་གནང་བ་ཙམ་མ་གཏོགས་ལོ་རྒྱུས་རིང་པོ་བཞུགས་འདུག་དེ་བསམ་བཏང་བ་སྐབས་སུ་ལ་བཀའ་གདམས་པའི་གདན་ས་དེ་ཆོས་ལུགས་ཚང་མའི་སློབ་སྦྱོང་བྱེད་ས་ཞིག་རེད་འདུག་འོ་ད་འདི་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། ད་རྗེས་མ་ཨ་ནི་ཡང་ལུགས་སྲོལ་གསར་པ་ཅིག་ཆགས་པ་རེད། ལུགས་སྲོལ་གསར་པ་དེ་ག་རེ་ཆགས་པ་རེད་ལབ་ཡིན་ན། ཨ་ནི་དགོན་པ་སོ་སོ་སོ་ལ་གཙོ་བོ་ཅིག་སོ་སོའི་ཡིག་ཆ་ལྟ་ཡ་ཅིག་འོ་འདི་སོ་སོའི་ཡིག་ཆ་ལྟ་བ་ཡིན་ན་དཔེ་མ་སྲིད་ཡག་པོ་རེད། ཡིན་ནའི་སོ་སོའི་ཡིག་ཆ་ལྟ་ཚར་བའི་རྗེས་སུ་ཡིག་ཆ་ཆེན་པོ་བསྟན་འགྱུར་དང་ཡིག་ཆ་ཆེན་པོ་བཀའ་འགྱུར་ལ་འགྲོ་ཡ་གི་ཐབས་ལམ་གྱི་ཚུལ་དུ་གཟིགས་ཀྱི་ཡོད་པ་སོང་ཙང་ཁོ་ནོར་ཡོད་མ་རེད། ཡིན་ན་ཡང་ཨ་ནི་སོ་སོའི་ཡིག་ཆ་དེ་ད་ག་རང་གི་ཚིམ་བྱས་སོ་སོ་ལ་བློ་གྲོས་དང་ཨ་ནི་བརྩོན་འགྲུས་དང་གོ་སྐབས་ཡོད་བཞིན་དུ་མ་གཟིགས་པ་ཡིན་ན་དེ་ཨ་ནི་མ་འགྲིག་པ་ཡིན་པ་ཅིག་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད། ད་ཡིན་ནའི་སོ་སོའི་ཡིག་ཆ་ལྟ་ཡ་སྐོར་གཞུང་ཆེན་པོ་རེད། སོ་སོའི་གི་བློ་གྲོས་རེད། སོ་སོའི་གི་བརྩོན་འགྲུས་རེད། སོ་སོའི་གི་དུས་ཚོད་མ་འདང་ན་སྐྱོན་ཡོད་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན་དོན་དག་ངོ་མ་འདྲ་པོ་དེ་གཅིག་པ་རེད་པས་ར། ཚང་མས་གི་བྱེད་ཐུབ་པའི་གལ་ཡོད་མ་ར། ཡིན་ནའི་གལ་སྲིད་བྱེད་མཁན་ཞིག་ཡོད་པ་ཡིན་ན་འདི་ལན་རྦད་དེ་རྒྱབ་སྐྱོར་བྱེད་ཡས་དང་བསྔགས་བརྗོད་བྱེད་ཡས་དང་ཨ་ནི་ཕྱོགས་ཐམས་ཅད་ནས་ཨ་ནི་རྦད་དེ་ཡ་ཏོག་ཙམ་རོགས་པ་བྱེད་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དྲན་སོང་། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་མང་པོ་གསུངས་འདུག་བཀའ་འགྱུར་བསྟན་འགྱུར་དེ་གི་ཚང་མ་ལོ་ཨ་ནི་སློབ་ཚན་ཡིན་བསམ་བྱས་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཡ་མཆོད་གཤོམ་ལ་སྒྲིག་རྩ་ཆེན་པོ་ཆགས་ཡ་དེ་འདྲ་ག་འདྲ་ཡིན་ན་ཟེར། ད་ངོ་མཚར་བཀའ་ནི་སྡེ་སྣོད་གསུམ་ཞེས་བྱས། ཨ་ནི་བཀའ་གདམས་པ་ཚོ་གསུང་གི་འདུག་བ། ཁྱོད་ངོ་མཚར་བ་ཡིན་མིན་ཟེར་ཡིན་དུས་སློབ་སྦྱོང་བྱས་འདི་ནང་དོན་ཤོག་ཟེར་ན་ཤེས་ནས་ངོ་མཚར་བ་ཆགས་ཀྱི་རེད། དེ་བར་དུ་ཨ་ནི་སློབ་སྦྱོང་མ་བྱས་པ་ཡིན་ན་ངོ་མཚར་སྟངས་མཚར་ལུགས་འདི་ཧ་གོ་ཡ་གི་ཡོད་མ་རེད། འོ་འདི་འདྲ་གསུང་གི་འདུག་བ། ད་གང་ལྟར་ཨ་ནི་རྗེ་རིན་པོ་ཆེ་ཨ་ནི་རྦད་དེ་བླ་མ་མང་པོའི་མདུན་ནས་ཨ་ནི་ས་དགེ་བཀའ་རྙིང་གི་བླ་མ་མང་པོའི་མདུན་ནས་དབང་ལུང་མན་ངག་ཨ་ནི་དམིགས་བསལ་གྱི་ཉམས་བཞེས་གནང་བྱས། རྦད་དེ་སྐུ་ཕྱག་ཕུལ་ཡས་རེད། མཎྜལ་ཕུལ་ཡས་རེད། དེ་ཚོ་སྔ་མོ་ཡིན་ན་མཎྜལ་ཕུལ་བ་ལབ་པ་སྐབས་སུ་ཨ་ནི་རྦད་དེ་རྡོ་ལེབ་སྒང་འདུག་བྱས་ཕྱག་བདར་གྱི་ཕུལ་གི་ཟེར་བ། རྦད་དེ་ཤ་འདུག་ཚང་མ་ཟས་རུ་ཁོག་ཐུག་ཐུག་བར་དུ་དེ་འདྲས་ཀྱི་ཨ་ནི་རྦད་དེ་ལུས་ཀྱི་ཁོ་རང་གི་རྩོལ་བ་བསམ་བཏང་པ་ཡིན་ན་ངོ་མཚར་སྐྱེ་ཡས་ཀྱི་ད་སྐུ་ལས་བསྐྱོན་ཡོད། དེ་འདྲས་ཐེངས་མ་གཅིག་ད་རྣམ་ཐར་བསམ་གྱིས་མི་ཁྱབ་མང་པོ་ཡོད། དེ་བས་མང་པོ་ཡོད། འདི་ཚང་མ་དཀོན་པོ་འདི་ནི་འགན་མ་རེད། ད་རེས་སང་ཉིན་བླུ་ཡོན་ཐོག་ནས་རག་གི་ཡོད་རེད། རྣམ་ཐར་གཅིག་ཞུས་པ་ཡིན་ན། རྗེ་རིན་པོ་ཆེ་ཨ་ནི་སྡིག་བཤགས་གནང་བའི་སྐབས་སུ་ཟེར། ཨ་ནི་ལྟུང་བཤགས་སྐྱོར་གནང་གི་ཡོད་ས་རེད། ལྟུང་བཤགས་ཟེར་མཁན་འདི་ནང་ལ་ལྷ་35་གི་མཚན་ཡོད་རེད། ལྷ་35་མཚན་ཡོད་པ་སོང་ཙང་ལྷ་ཚོ་ཚང་མའི་གི་དབུ་དེ་ལ་ཨ་ནི་དེ་བཞིན་གཤེགས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ལ་ཕྱག་འཚལ་ལོ་ཟེར་ཡོད་རེད། དེ་བཞིན་གཤེགས་པ་ཀླུ་དབང་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འབྱུང་གནས་ལ་ཕྱག་འཚལ་ལོ་ལ་སོགས་པ་དེ་འདྲ་ཡོད་རེད། བྱས་ཙང་སྔ་མོ་གི་འགྱུར་གྱི་དབང་གིས་ཁ་ཅིག་ལ་དེ་བཞིན་གཤེགས་པ་ལྷ་35་ཡོད་པ་ཡིན་ན་དབུ་དེ་ལ་དེ་བཞིན་གཤེགས་པ་གསུངས། ལྷག་མ་ཚང་མ་དེ་བཞིན་གཤེགས་པ་མ་གསུངས་པ་བྱས་ཨ་ནི་མཚན་ཁ་ཐུག་ཁ་ཐུག་ཁ་ཐུག་བོད་ཀྱི་ཕྱག་འཚལ་ལོ་ཕྱག་འཚལ་ལོ་དེ་འདྲ་གསུངས་པའི་གི་ལོ་རྒྱུས་ཅིག་ཡོད་རེད། ངས་གོ་ཤར་བ་དེབ་དེ་མཇལ་དུ་མ་སོང་། འདི་འདྲ་གསུངས་པའི་སྐབས་སུ་ལ་ལྷ་35་མཇལ་བ་རེད་ཟེར། མཇལ་བ་རེད་དེ་ཞལ་རས་མེད་ཀྱོག་དབུ་མེད་ཀྱོག་བྱས། ད་ག་རེ་ཡིན་ན་བསམ་བྱས་ཨ་ནི་དགོངས་པ་རུ་བཞེས་ཨ་ནི། ད་འདི་བོད་པའི་གི་བསམ་ཚུལ་སོགས་ཡིད་ཆེས་ཤིག་རེད་དེ་རེད་ད། མཚན་འབོད་པའི་སྐབས་སུ་མཚན་ཆ་ཚང་འབོད་པ་ཡིན་ན་ཁོ་དགེ་མཚན་དུ་མ་སོང་ནས་ད་ཡག་ག་རེད་ཟེར་བ་རེད། བྱས་ཙང་ང་ཚོ་ཡིན་ན་སྐྱབས་མགོན་རིན་པོ་ཆེའི་མཚན་འབོད་པའི་སྐབས་སུ་ཨ་ནི་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ། རྗེ་བཙུན་བློ་བཟང་ངག་དབང་བློ་བཟང་བསྟན་པའི་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་ཞེས་ཀྱི་གསུང་གི་འདུག་བ། ཕྱོགས་གཅིག་བསམ་བཏང་མཁན་ཡིན་ན། དེ་འདྲའི་རིང་པོ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་འགྲོ། ད་ཡང་རྟེན་འབྲེལ་གྱི་ཅིག་གི་ཆོས་ཉིད་ཀྱི་ནང་ལ་སྐབས་རེ་ཨ་ནི་དེ་འདྲའི་གསུང་དགོས་ཡ་དེ་འདྲ་ཡོད་ས་རེད་བ། ཨ་ནི་རྟེན་འབྲེལ་ཉེས་སོང་ན་བར་ཆད་ཡོང་ཡ་དེ་འདྲའི་གི་ད་གསང་བ་བསམ་གྱིས་མི་ཁྱབ་པའི་གི་བྱུང་བའི་ནང་ལ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྦད་དེ་མཚན་ཆ་ཚང་མ་ལོན་པ་བྱས་ཨ་ནི་དེ་བཞིན་གཤེགས་པ་མ་གསུངས་པ་བྱས་འོག་ལ་ཨ་ནི་འདི་ད་དེ་ནས། ལྷ་དེ་ཚང་མ་གི་མཚན་དབུ་དེ་དེ་བཞིན་གཤེགས་པ་བཞག་པ་རེད་གསུངས་པ་རེད། དེ་ནས་ནི་ལྟུང་བཤགས་ཀྱི་ལྷ་35་ཁྲ་ལམ་མེ་མཇལ་བ་རེད། དེ་རིང་རྣམ་ཐར་དུ་ད་དེ་ག་རེ་ཟེར་ན། ཨ་ནི་ད་ལྟ་འདི་འཆད་རྩོད་རྩོམ་གསུམ་སྐད་ཆ་མ་རེད། ད་དངོས་སུ་ཁོ་རང་ལུས་ཀྱི་ཐོག་ནས་སྐུ་ཕྱག་ཕུལ་ཡས་དང་མཎྜལ་ཕུལ་ཡས་དང་དེ་འདྲས་ད་རྣམ་ཐར་བསམ་གྱིས་མི་ཁྱབ་མང་པོ་ཡོད་རེད། དེ་འདྲས་རེད་དོ། ད་དེ་འདྲས་ཡིན་པ་སོང་ཙང་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་ཞེ་པོ་བྱོན་ཚར་བ་ཞིག་ད། ཨ་ནི་རྦད་དེ་སྤྱི་ཚོགས་ཁོ་རང་གི་དེ་ཚོ་སྐད་བཤད་པ་ཡིན་ན་ཡིད་སྨོན་སྐྱེས་ཞེས་ད། ཨ་ནི་ད་ད་རེས་སང་ཉིན་ནི་སྐྱབས་མགོན་རིན་པོ་ཆེ་གསུང་བཤད་རེ་གནང་བའི་སྐབས་སུ་ལ། མི་ཁྲི་དང་འབུམ་འཛོམས་ཀྱི་འདུག་ཨ་ད་འདི་ནང་བཞིན་ཡིན་ས་རེད་ད། དེ་དུས་ཨ་ནི་ད་རྗེ་རིན་པོ་ཆེ་གསུང་ཆོས་འདུག་ལབ་པའི་སྐབས་སུ་ལ་ཨ་ནི་དམིགས་བསལ་དགེ་ལུགས་པ་དེ་ནི་གང་ཡོད་མ་རེད་བ། རིས་སུ་མེད་པའི་ཆོས་ལུགས་ཚང་མས་ཀྱི་ཨ་ནི་རྦད་དེ་གསུང་ཆོས་ཞུ་ག་ཡོང་བྱས། ད་གང་ལྟར་སྐུ་ཡོན་དང་ཉམས་ལེན་དང་ད་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་གཟིགས་བྱས། དེ་འདྲའི་རྐྱེན་གྱིས་རྗེས་མ་དགོན་པ་ཕྱག་བཏབ་པའི་རྗེས་སུ་རྗེ་རིན་པོ་ཆེ་སྐུ་མདུན་ནས་ད་རབ་ཏུ་བྱུང་མཁན་མང་པོ་བྱུང་ཡོང་རྒྱུ། འདི་འདྲ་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 བྱས་བྱས་དགེ་ལུགས་པ་དར་བ་རེད་ཟེར་དེ་འདྲ་གསུང་གི་འདུག་བ། འོ་འདུག་སེ། བྱས་ཙང་ཐོག་མར་འདྲ་པོ་དེ་ཨ་ནི་དགའ་ལྡན་གྱི་དགོན་པ་ཕྱག་བཏབ་པ་རེད་ཟེར། དགའ་ལྡན་དགོན་པ་དེ་1409། བྱས་དུས་རབས་15འགོ་བཙུགས་ཚར་བ། 15འི་དབུ་དེ་ལ་དགའ་ལྡན་དགོན་པ་ཕྱག་བཏབ་པ་རེད་ཟེར། བྱས་ཙང་དུས་རབས་15འི་དབུ་ལ་དགེ་ལུགས་པའི་གི་ཨ་ནི་དགོན་པ་ཆེན་པོ་བཞི་དེ་སེ་ར་འབྲས་སྤུངས་དགའ་ལྡན་བཅས་བཀྲ་ཤིས་ལྷུན་པོ་འདི་བཞི་རེད་བ། འདི་བཞི་གསུང་གི་ཡོད་རེད། བྱས་ཙང་དགའ་ལྡན་དེ་རྗེ་རིན་པོ་ཆེ་རང་གིས་ཕྱག་བཏབ་པ་རེད་ཟེར། རྗེའི་གདན་ས་དགའ་ལྡན་ནི་རྒྱལ་ཚབ་དར་མ་རིན་ཆེན་ནས་བཟུང་སྟེ་དགའ་ལྡན་ཁྲི་པ་རིམ་བྱོན་གྱིས་བསྐྱངས་པ་ལས་རྗེ་རིན་པོ་ཆེ་ལ་སྤྲུལ་སྐུ་བླུ་བའི་སྲོལ་མ་བྱུང་ཟེར། བྱས་ཙང་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་སུ་རྗེ་རིན་པོ་ཆེ་གི་ད་ཁྲི་འཛིན་མཁན་བྱུང་དགོས་ར། འདི་ལ་རྒྱལ་ཚབ་ཟེར། བྱས་ཙང་ཁ་སང་འདུག་སེ་བྱས་དྲིལ་བསྒྲགས་ཀྱི་ཨ་ནི་ལས་བྱེད་ཅིག་དྲི་བ་བཀོད་སོང་བ། རྒྱལ་ཚབ་དང་སྡེ་སྲིད་ཁྱད་པར་ག་རེ་ཡོད་རེད་ཟེར་ཅིང་། བྱས་ཙང་ང་ཚོ་ཐ་སྙད་ཟིན་ན་མ་འགྲུབ་པ་བྱེད་དགོས། ཁ་སང་ང་ཚོ་ལབ་ཚར་ཟིན་པ་བོད་སྐོར་རྡ་རམ་ས་ལ་སྐོར་དེ་ནང་བཞིན་དེ་རིང་གི་རྒྱལ་ཚབ་འདི་སྡེ་སྲིད་དང་རྒྱལ་ཚབ་གཉིས་དོན་དག་གཅིག་པ་མ་རེད། དེ་ཚོ་སངས་རྒྱས་རྒྱ་མཚོའི་སྐབས་རྒྱལ་ཚབ་རེད་ལབ་ཡོད་དང་སྡེ་སྲིད་རེད་ལབ་པ་གཉིས་སྐབས་དེ་དུས་ལོ་རྒྱུས་ཀྱི་བེད་སྤྱོད་གཏོང་སྟངས་མ་གཏོགས་ཅིག་དོན་དག་འདྲ་པོ་དེ་ཨ་ནི་ཆབ་སྲིད་ཀྱི་ཨ་ནི་དབང་ཆ་དང་འབྲེལ་བ་ཡོད་པ་སོང་ཙང་ཨ་ནི་རི་ཇེན་ཊི་ཟེར་ཆགས་བསྡད་ཡོད་རེད། ཁོ་རྒྱལ་ཚབ་རེད་དེ་རེད། ཨ་ནི་དུས་ཚོད་གཅིག་ལ་སྡེ་སྲིད་ལབ་དགོས་རེད། རྗེ་རིན་པོ་ཆེ་དེ་དགོན་པ་ཅིག་རེད་དེ་རེད་བ། དགའ་ལྡན་དེ་དགོན་པ་ཅིག་རེད་དེ་རེད་བ། དགོན་པ་དེ་ད་ཁྲི་པ་ལབ་ན་མཁན་པོ་འདྲ་པོ་ཅིག་རེད་དེ་རེད་བ། རྗེས་མ་ཨ་ནི་སྤྱི་ཡོངས་ཀྱི་ངོས་འཛིན་བྱས་རེད་མ་གཏོགས་ཅིག་སྐབས་དེ་དུས་དགའ་ལྡན་དགོན་པ་བར་དུ་མེད་པ་ཡིན་ན་དགའ་ལྡན་དགོན་པའི་གི་ད་ག་འདྲ་གཙོ་ཆེ་ཤོས་དེ་ལ་དགའ་ལྡན་ཁྲི་པ་ལབ་དགོས་རེད་བ། བྱས་ཙང་དགའ་ལྡན་ཁྲི་པ་རྗེ་རིན་པོ་ཆེ་ཡིན་པ་བྱས། དེའི་རྗེས་ལ་རྗེ་རིན་པོ་ཆེ་སྐུ་ཚབ་སུ་ཕེབས་ཀྱི་རེད་ལབ་པའི་སྐབས་སུ་ལ་རྒྱལ་ཚབ་ཟེར་མཁན་དེ་ཨིན་ཇི་ནང་ལ་ཡང་རྒྱལ་ཚབ་ཟེར་ན་ཌིག་ཤ་ན་རི་ནང་ལྟ་སྟེ་རི་ཇེན་ཊི་རེད་བྱས་ཟེར་རི་ཇེན་ཊི་བསྒྱུར་བ་ཡིན་ན་དེ་འགྲིག་གི་མ་རེད། དེ་ཡིན་ནི་ཡོངས་གྲགས་བྱས་པ་ཡིན་ན་སག་སེ་སར་ཡིན་པ་བྱས། དེའི་སྒང་ལ་ཐི་རོན་ཧོལ་ཌར་ཟེར་ཆགས་ཡོད་རེད། ཐི་རོན་ཧོལ་ཌར། བྱས་ཙང་འདི་སུ་རེད་ཟེར་ན་དར་མ་རིན་ཆེན་རེད་ཟེར། བྱས་ཙང་རྗེ་རིན་པོ་ཆེ་རྗེ་ཡབ་སྲས་གསུམ་ཟེར་གྱི་འདུག་ད་རེས་སང་ཉིན། རྗེ་ཡབ་སྲས་གསུམ་གསུངས་པ་ཡིན་ན་ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ། ཁོང་གི་སློབ་མ་རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། ཁོང་གསུམ་ལ་རྗེ་ཡབ་སྲས་གསུམ་ཞུ་དགོས་རེད། བྱས་ཙང་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་སུ་ཨ་ནི་མཁས་གྲུབ་རྒྱལ་ཚབ་དར་མ་རིན་ཆེན་དགུང་ལོ་བགྲེས་པོ་ཞེ་པོ་ཅིག་རེད་དེ། དགུང་ལོ་བགྲེས་པོ་ཞེ་པོ་ཅིག་རེད་དེ་ཡོད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་དགུང་ལོ་གཞོན་གཞོན་ཡིན་ས་རེད། རྒྱལ་ཚབ་ལ་ལྟོས་པའི་ཨ་ནི་སྐུ་ཡོན་བསམ་གྱིས་མི་ཁྱབ། ལྷག་པར་དུ་ཨ་ནི་གསང་སྔགས་དང་ཨ་ནི་སྙན་ངག་དང་དེ་འདྲ་ལ་དཔེ་དེ་དངོས་གནས་དྲང་གནས་འགྲན་ཟླ་བྲལ་བ་དེ་འདྲས་ད་ང་ན་ཟེར་ནས་དཔེ་དེ་བོད་པའི་གཏམ་དཔེ་མཁས་པ་ལག་པ་འཁྱོག་ཚད་རུ་ཆགས་ཏེ་ཚང་མས་བརྩི་སྲུང་ཞུ་ས། བྱས་ཙང་རྗེ་རིན་པོ་ཆེ་གི་སྐུ་ཚབ་ལ་ཨ་ནི་དཔེ་དེ་མཁས་གྲུབ་རིན་པོ་ཆེ་གསུངས་ཡིན་ན་རྒྱལ་ཚབ་རིན་པོ་ཆེ་གནང་རོགས་གྱིས་ཟེར། རྒྱལ་ཚབ་རིན་པོ་ཆེ་ད་ང་ཁྱོན་ནས་ཡོང་དགོས་པར་ང་ལོ་ཆེན་པོ་འདིར་སླེབས་ས་རེད། ཁྱེད་རང་ཕེབས་རོགས་གྱིས་ཟེར། ཨ་ནི་དཔེ་དེ་མཁས་གྲུབ་རིན་པོ་ཆེ་དཔེ་དེ་དངོས་གནས་དྲང་གནས་སྐུ་ན་ཨ་ནི་དཔེ་དེ་གཞོན་གཞོན་རིན་པོ་ཆེ་ཨ་ནི་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་ཉམས་ལེན་པ་བསམ་གྱིས་མི་ཁྱབ་པ་རེད། ཁྱེད་རང་འདྲ་པོ་ཨ་ནི་དཔེ་དེ་རྗེ་རིན་པོ་ཆེ་གི་ཁྲི་པ་ཁྲི་ལ་འོས་ཀྱི་རེད་མ་གཏོགས་ང་འདྲ་པོ་ད་དགུང་ལོ་བགྲེས་པོ་རེད། ཨ་ནི་དེ་གསུངས་པ། ད་མཁས་གྲུབ་རིན་པོ་ཆེ་ག་རེ་གསུངས་སོང་དེ་དུས་གཉིས་ཀ་ལོག་ལ་ཨ་ནི་དཔེ་དེ་སྐུ་ཡོན་དང་ནི་ཆ་ནི་མི་གི་བརྩི་མཐོང་ཆ་ནི་ཁྱད་པར་ཁྱོན་ནས་ཡོད་ས་མ་རེད། ཡིན་ན་ཡང་དར་མ་རིན་པོ་ཆེ་བསླབ་པ་རྒན་པ་རེད་བ། དགུང་ལོ་བགྲེས་པ་རེད་བ། མཁས་གྲུབ་རིན་པོ་ཆེ་ག་རེ་གསུངས་པ་རེད། ད་འོ་ན་འགྲིག་གི་རེད་ཟེར་བྱས་ཐབས་ཤེས་ཤིག་གནང་བྱས། ཨ་ནི་ད་རེས་ཨ་ནི་དཔེ་དེ་རྒྱལ་ཚབ་ཀྱི་ཁྲི་འདོན་སྐབས་ལ་ཨ་ནི་ཁྱེད་རང་བཞུགས་རོགས་གྱིས། ཨ་ནི་རྗེས་མ་ཨ་ནི་དཔེ་དེ་ཁྲི་པ་གི་ལས་འགན་ཚང་མ་ངས་བྱེད་དགོས་ཟེར་བྱས་དེ་ནི་བཀའ་གནང་རེད་གསུངས་གི། ཨ་ནི་ད་དགུང་ལོ་བགྲེས་པོ་ཡིན་དུས་ཙམ་པ་ལ་ཕེབས་པ་ཁག་པོ་ཡོད་ཀྱི་རེད་བ། ཁྲི་སྒང་ལ་བཞུགས་པ་ད་ག་རང་ལམ་སང་དཔེ་དེ། བློ་ཐོག་ནས་ཨ་ནི་ག་རེ་ད་ངས་ཞལ་འདོན་དེ་དྲན་པ་བྱས་སོང་། ཁོང་ད་ལྟ་ངས་ཞལ་འདོན་དྲན་པ་བྱས་སོང་། གང་ལྟར་ཁྲི་འདོན་བྱེད་ཡས་ཀྱི་ཞལ་འདོན་དེ་གློ་བུར་ཐོལ་རྒྱག་བརྩམས་བྱས་ཨ་ནི་གང་ལྟར་བཞུགས་མ་བཞུགས་གོང་ནས་ཁྲི་པ་བཟོས་ཚར། བྱས་ཙང་དེ་ནས་བཟུང་སྟེ་ཁོང་གི་མཚན་ལ་མཚན་སྐོར་ཆགས་ཆེན་རེད། རྒྱལ་ཚབ་དར་མ་རིན་ཆེན་ཟེར། སྤྱིར་བཏང་མཚན་དངོས་གནས་དེ་དར་མ་རིན་ཆེན་རེད་དེ་རེད་བ། རྗེ་རིན་པོ་ཆེ་གི་རྒྱལ་ཚབ་ཡིན་པ་སོང་ཙང་རྒྱལ་ཚབ་དར་མ་རིན་ཆེན་ཟེར། དེ་ནས་བཟུང་རྗེས་ཁོང་ད་དགའ་ལྡན་ཁྲི་པ་གཉིས་པ་ལ་གོ་ཅིག་རེད་བ། ཁྲི་པ་དང་པོ་དེ་རྗེ་རིན་པོ་ཆེ་ཡིན་ན་གཉིས་པ་དེ་ཁོང་བརྩི་དགོས་ཅིག་རེད་བ། དགའ་ལྡན་ཁྲི་པ། རྒྱལ་ཚབ་དང་པོ་རེད་དེ་རེད། དགའ་ལྡན་ཁྲི་པ་གཉིས་པ་ཆགས་བསྡད་ཡོད་རེད། ཨ་ནི་ད་དེང་སང་དགའ་ལྡན་ཁྲི་པ་ཕལ་ཆེར་བརྒྱ་དང་ག་ཚོད་སླེབས་བསྡད་རེད། ཕལ་ཆེར་བརྒྱ་དང་ 100་བྱས་101་བྱས་102་ཟེར་སླེབས་ས་ཡོད། བྱས་ཙང་དགའ་ལྡན་ཁྲི་པ་ཟེར་བྱུང་། བྱས་ཙང་སྐབས་དེ་དུས་དགའ་ལྡན་ཁྲི་པ་ཟེར་མཁན་དེ། དགེ་ལུགས་པའི་ནང་ཁུལ་གྱི་རྗེ་རིན་པོ་ཆེ་སྐུ་ཚབ་ཡིན་པ་སོང་ཙང་ད་རེས་སང་ཉིན་ནང་བཞིན་ཡིན་ས་མ་རེད། ཨ་ནི་འདུག་སེ་བྱས་བྱས་ཨ་ནི། དགེ་ལུགས་པའི་བླ་ཆེན་དེ་ཚོ་འདུག་སེ་བལྟས་བྱས་འདུག་སེ་བྱས་བྱས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བོད་དགེ་ལུགས་པའི་གདན་ས་ནང་ལ་ཨ་ནི་བོད་དེ་མཁས་ཚུལ་ཆེ་ཤོས་དང་ཨ་ནི་མི་མང་ཚང་མས་ཀྱི་བརྩི་མཐོང་ཞུ་ས་ཟེར་ནས་མི་འདུག་ཚང་མས་ཀྱི་ཨ་ནི་ཁོང་ཨ་ནི་བོད་དེ་དགའ་ལྡན་ཁྲི་པ་གནང་ན་ཡག་པོ་འདུག་ཅེས་གསུངས་པ་ཡིན་ན། ཨ་ནི་འོས་ཤིང་འཚམས་པ་ཡིན་ན་ཚང་མས་འདུག་སེ་ཁོང་ལ་གསོལ་བ་བཏབ་བྱས་ཡར་བསྐོ་རྒྱུ་མ་གཏོགས་ཅིག་གིས་མང་པོ་ཅིག་ཁྲིམས་འདི་འདྲ་ཡོད་ས་མ་རེད། ད་ད་རེས་སང་ཉིན་ཡིན་ན་ཡང་འདི་འདྲ་མ་རེད། ད་རེས་སང་ཉིན་སུ་བོར་ད་བོད་ནས་སོང་བྱས་ཡང་ལུགས་སྲོལ་ཅིག་ཆགས་བསྡད་རེད་བ། ཡིན་གཅིག་མིན་གཅིག་དགའ་ལྡན་ཁྲི་པ་འདི་ག་རེ་གནང་དགོས་རེད་ལབ་ཡིན་ན་ཨ་ནི་ད་རྒྱུད་སྟོད་རྒྱུད་སྨད་ཀྱི་མཁན་ཟུར་ཡིན་པ་བྱས། དེ་ནས་དགའ་ལྡན་དགོན་པ་ལ་དེང་སང་ཡིན་ན་ཁ་སོ་རེད། དགའ་ལྡན་འཛུལ། ཨ་ནི་ཕ་གི་ནང་གི་མཚན་ཐོ་ཤར། ཨ་ནི་འདི་ནས་མར་བང་བསྒྲིགས་བྱས་དགའ་ལྡན་ཁྲི་པ་མ་ཆགས་སྔོན་ལ་ཨ་ནི། ཤར་བྱང་ཆོས་རྗེ་གཉིས། དགའ་ལྡན་ཤར་རྩེ་ནས་ཕེབས་དགོས་ཡོད་ན་ཤར་པ་ཆོས་རྗེ་ཆགས་དགོས་རེད། དགའ་ལྡན་བྱང་རྩེ་ནས་ཕེབས་དགོས་ན་བྱང་པ་ཆོས་རྗེ་ཆགས་འགྲོ་དགོས་རེད། ཤར་པ་ཆོས་རྗེ་དང་བྱང་པ་ཆོས་རྗེ་གཉིས་ཨ་ནི་རྗེས་མ་དེ་ལ་དགའ་ལྡན་ཁྲི་པ་བསྐོ་དགོས་རེད། དཔེར་ན་ད་ལྟ་དགའ་ལྡན་ཁྲི་པ་འདི་ཕལ་ཆེར་བྱང་རྩེ་ཆོས་རྗེ་ཡིན་ས་ཡོད། བྱང་པ་ཆོས་རྗེ། ད་ཁོང་དགའ་ལྡན་ཁྲི་པ་རེད་འདུག་ར། རྗེས་མ་དགའ་ལྡན་ཁྲི་པ་འདི་ཨ་ནི་ད་ལྟ་ཤར་པ་ཆོས་རྗེ་སུ་ཡིན་ནས་དགའ་ལྡན་ཤར་རྩེ་གི་ནང་ལ་ཨ་ནི། ཁོ་དགའ་ལྡན་པ་ཡིན་དགོས་མ་རེད་ད། སེ་ར་འབྲས་སྤུངས་ག་རེ་ཡིན་ཆོག་གི་རེད། ཡིན་ནས་དགའ་ལྡན་ཁྲི་པའི་གི་ཨ་ནི་ལ་འགྲོ་མཁན་ཡིན་པ་སོང་ཙང་ཡང་དགའ་ལྡན་གྱི་ནང་ལ་རྗེ་རིན་པོ་ཆེ་དགོན་པ་འདི་དགའ་ལྡན་རེད་ཟེར་བ། དགའ་ལྡན་གྱི་ཁྲི་པ་ཡིན་པ་སོང་ཙང་ཁོ་ཅིག་གི་རྟེན་འབྲེལ་དུ་མ་སོང་ནས་དགའ་ལྡན་འཛུལ་དགོས་ཀྱི་རེད། འབྲས་སྤུངས་ཡིན་ནའི་འཛུལ་དགོས་ཀྱི་རེད། སེ་ར་ཡིན་ནའི་འཛུལ་དགོས་རེད། དགའ་ལྡན་ཡིན་ནའི་ཡིན་པ་བྱས། ཨོ་འདུག་སེ་སྐོར་ར་སྐྱེ་དགོས་རེད་བ། དེ་ནས་བཟུང་སྟེ་དགའ་ལྡན་ཁྲི་པ་ཆགས་པ་རེད། ད་འདིའི་སྐོར་སྐད་ཆ་མང་པོ་ཞེ་དྲག་ཡོད་རེད། གཡོལ་ཞུ་རོགས། ཡང་དགའ་ལྡན་ཁྲི་པ་ཟེར་ད་གང་ལྟར་ངས་ལབ་ཡ་འདི་རེད། Throne Holder of Tsongkhapa ཟེར། རིམ་བྱོན་གྱིས་བསྐྱངས་པ་ལས་རྗེ་རིན་པོ་ཆེ་ལ་སྤྲུལ་སྐུ་ངོས་འཛིན་བྱེད་ཀྱི་ལུགས་སྲོལ་ཡོད་མ་རེད་ཟེར། དེ་ནས་རྗེ་རིན་པོ་ཆེ་གི་སློབ་མ་འཇམ་དབྱངས་ཆོས་རྗེ་གིས་ཨ་ནི་14་16་ལོ་ལ་འབྲས་སྤུངས་དགོན་པ་ཕྱག་བཏབ་པ་རེད། འབྲས་སྤུངས་དགོན་པ་བཞེངས་པ་རེད། དེ་ནས་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་ཨ་ནི་1419་ལོ་ལ་སེ་ར་དགོན་པ་ཕྱག་བཏབ་པ་རེད་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་དང་པོ་པཎ་ཆེན་དགེ་འདུན་གྲུབ། བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་པ་རེད་ཟེར། བྱས་ཙང་སེ་ར་འབྲས་སྤུངས་དགའ་ལྡན་བཀྲ་ཤིས་ལྷུན་པོ་གསུམ་ཆར་ལོ་བཞི་ཆར་ལོ་དུས་རབས་14་གི་འགོ་སྟོད་དུ་བ་ཕྱག་བཏབ་འདུག་བ། འོ་དེ་དགེ་ལུགས་པའི་གདན་ས་ཆེན་པོ་ཞིག་རེད་ཟེར། པཎ་ཆེན་དགེ་འདུན་གྲུབ་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཡང་དེ་སྐབས་སྤྲུལ་སྐུ་བླུ་རྒྱུའི་སྲོལ་མེད་སྟབས་ཟེར། ད་བཀྲ་ཤིས་ལྷུན་པོའི་དགོན་པ་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོས་ཕྱག་བཏབ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་འདི་སྐབས་དེ་དུས་ཨ་ནི་སྐུ་ཕྲེང་དང་པོ་རེད་གསུང་གི་ཡོད་མ་རེད། གང་ཡིན་ཟེར་ན་སྐབས་དེ་དུས་ཙམ་པ་དགེ་ལུགས་པའི་ནང་ལ་སྤྲུལ་སྐུ་གི་ངོས་འཛིན་བྱས་ཏེ་འགོ་བཙུགས་རྒྱུ་རེད། རྗེས་མ་ཁོང་གི་སྐུ་སྐྱེ་གཉིས་པ་འདི་ལ་སྐུ་སྐྱེ་དང་དགེ་འདུན་གྲུབ་ཀྱི་ཡང་སྲིད་རེད་ངོས་འཛིན་བྱས་པའི་སྐབས་སུ་རང་བཞིན་གྱི་ཕ་གི་དང་པོ་ཆགས་འགྲོ་གི་རེད་བ། སྐབས་དེ་དུས་ད་རྗེ་རིན་པོ་ཆེ་གི་སློབ་མ་ཨ་ནི་པཎ་ཆེན་དགེ་འདུན་གྲུབ་རེད་མ་གཏོགས་ཅིག་ཨ་ནི་སྐུ་ཕྲེང་དང་པོར་སྐད་ཆ་འདི་ཡོད་མ་རེད་ཟེར། བྱས་ཙང་རྗེ་རིན་པོ་ཆེ་སྤྲུལ་སྐུ་ངོས་འཛིན་བྱེད་ཡས་ཀྱི་ལུགས་སྲོལ་མེད་པ་ནང་བཞིན་ཨ་ནི་པཎ་ཆེན་རིན་པོ་ཆེ་མ་ད་རྒྱལ་བ་རིན་པོ་ཆེ་སྤྲུལ་སྐུ་ལུགས་སྲོལ་ངོས་འཛིན་ཡོད་མ་རེད་ཟེར། གདན་ས་སྐྱོང་མཁན་པཎ་ཆེན་བཟང་པོ་བཀྲ་ཤིས་དང་པཎ་ཆེན་ལུང་རིགས་རྒྱ་མཚོ་དང་པཎ་ཆེན་ཡེ་ཤེས་རྩེ་མོ་རྣམས་རིམ་པར་བཞུགས་ཟེར་ན་བཀྲ་ཤིས་ལྷུན་པོའི་དགོན་པ་ལ་ཕྱག་བཏབ་མཁན་འདི་དགེ་འདུན་གྲུབ་བྱས་ཨ་འདུག་མཁན་པོ་རིམ་བྱོན་བྱུང་བ་རེད་ཟེར། རྒྱལ་བ་དགེ་འདུན་རྒྱ་མཚོ་རབ་བྱུང་བརྒྱད་པའི་མེ་ཡོས་ལོར་འཁྲུངས་ཟེར། ད་འདི་ཡོངས་གྲགས་སྐུ་ཕྲེང་གཉིས་པ་རེད་བ། སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོ་འདི་ཨ་ནི་1476་ལོར་འཁྲུངས་པ་རེད་ཟེར། ད་དེ་དུས་སྐུ་ཕྲེང་གཉིས་པར་གསུང་གི་ཡོད་མ་རེད། ད་ངོས་འཛིན་བྱེད་རྒྱུ་རེད་བ། པཎ་ཆེན་ཡེ་ཤེས་རྩེ་མོའི་དུས་སུ་རྒྱལ་བ་དགེ་འདུན་རྒྱ་མཚོ་རྗེ་དགེ་འདུན་གྲུབ་པའི་སྤྲུལ་སྐུ་ཡིན་རྒྱུ་བྱས་ནས་བཀྲ་ཤིས་ལྷུན་པོར་བཞུགས་པ་ལ། པཎ་ཆེན་ཡེ་ཤེས་རྩེ་མོས་ཕྲག་དོག་གི་རྣམ་པ་མཛད་པས་དེར་མ་བཞུགས་པར་འབྲས་སྤུངས་སུ་ཕེབས་ཟེར། ད་འདི་ན་དེ་འདྲ་གསུངས་འདུག་ཨ། ད་རྗེ་དགེ་འདུན་གྲུབ་དགོན་པ་ཕྱག་འདེབས་པ་པོ་རེད། ཚང་མས་ཞེ་པོ་བརྩི་བཀུར་ཞུ་གི་ཡོད་རེད། འདི་གི་ཡང་སྲིད་འདི་ཕེབས་ཀྱི་རེད་ཕེབས་ཀྱི་མ་རེད་ཟེར་འདི་སྐད་ཆ་གསར་པ་རེད། དེ་རེད་བ། དགེ་ལུགས་ནང་། ད་ཡིན་ནའི་རྒྱལ་བ་དགེ་འདུན་རྒྱ་མཚོ་ཕེབས་ཡོད་རེད། རྒྱལ་བ་དགེ་འདུན་རྒྱ་མཚོ་ཕེབས་པའི་སྐབས་སུ་མང་པོ་ཅིག་གིས་ད་འདི་ཨ་ནི་རྦད་དེ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོའི་ཨ་ནི་རྦད་དེ་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་མཁན་པཎ་ཆེན་དགེ་འདུན་གྲུབ་ཀྱི་ཡང་སྲིད་ཡིན་ས་རེད། ཡང་སྲིད་རེད། དེ་འདྲའི་སྐད་ཆ་ཅིག་བྱུང་འདུག་ད་ལོ་རྒྱུས་སྐད་ཆ་རེད་དེ་རེད་བ། དེ་ཡིན་པ་སོང་ཙང་སྐབས་དེ་དུས་ཨ་ནི་བཀྲ་ཤིས་ལྷུན་པོའི་དགོན་པའི་ནི་མཁན་པོ་པཎ་ཆེན་ཡེ་ཤེས་རྩེ་མོ་ཆགས་བསྡད་པ་རེད། ཁོང་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་རྒྱལ་བ་དགེ་འདུན་གྲུབ་པའི་ཨ་ནི་ཡང་སྲིད་ཡིན་པ་ལ་ངོས་འཛིན་གནང་གི་ཡོད་མ་རེད། ད་ངོས་འཛིན་མ་གནང་བ་དེ་ལ་ད་ལོ་རྒྱུས་བཤད་པ་ཚོ་འདྲ་མ་འདྲ་ཡོད། སྐྱོན་སྲིད་ཀྱི་རེད་བ། ད་ལྟ་འདི་ན་ག་རེ་ཟེར་ན་ཕྲག་དོག་དབང་གིས་ཟེར་གི་འདུག་བ། ཕལ་ཆེར་འདི་འདྲ་ད་ཡིན་གྱི་མ་རེད་བསམ་གྱི་འདུག་རྒྱལ་བ་དགེ་འདུན་གྲུབ་པའི་གི་ཡང་སྲིད། སོ་སོའི་དགོན་པའི་གི་ཨ་ནི་བླ་མ་ཕྱག་འདེབས་པ་པོ་དེ་ཡང་སྲིད་ཕེབས་པ་རེད། ད་དགའ་བཞིན་སྤྲོ་བཞིན་སྣེ་ལེན་ཞུ་ཡ་རེད་བ། ཕྱག་འདེབས་ཀྱི་ཡོད་རེད་བ། དེ་ཚོ་ངོ་མ་ག་རེ་འདི་བཤད་ཐུབ་མ་རེད་བ། ཡིན་ནའི་གསུང་ཡ་བྱས་པ་ཡིན་ན་ཨ་ནི་སྐབས་དེ་དུས་ང་ཚོ་ནམ་རྒྱུན་བཤད་ཡ་ཡོད་རེད་བ། ཨ་ནི་རྦད་དེ་ཕ་མ་མགོ་བདེ་པོ་ཡོད་ན་ཨ་ནི་སྤུ་གུ་སྤྲུལ་སྐུ་བཟོ་གི་རེད་ཟེར། ཨོ་དེ་འདྲའི་སྐད་ཆ་དེ་མ་གསུངས་ནས་ཨ་ནི་རྗེ་དགེ་འདུན་གྲུབ་པའི་གི་ཡབ་དེ་ཨ་ནི་ཡང་ཏོག་ཙམ་ཅིག་ཨ་ནི་དེ་འདྲའི་གི་གླེང་གཞི་བཟོ་འདྲ་དེ་འདྲའི་ཡོད་པ་དེ་འདྲ་གོ་མྱོང་ང་། དེ་ཡིན་པ་སོང་ཙང་ཐུགས་དོགས་གནང་དགོས་རེད། ད་དེ་དངོས་གནས་དྲང་གནས་ག་འདྲ་ཡིན་ན། བུ་དེ་ཡབ་དེ་མགོ་བདེ་པོ་ཡོད་རེད་ད་བསམ་ཟེར། འདི་ཁ་ཤས་འདུག་ཨ། ཨ་མ་མགོ་བདེ་པོ་འདུག་ཟེར། སྤུ་གུ་ཚང་མ་སྤྲུལ་སྐུ་བཟོ་གི་རེད་ད་ཟེར་བྱས། འོ་དེ་ལབ་པ་ནི་འདི་འདྲའི་ཐུགས་དོགས་བྱུང་བྱས། ཨ་ནི་མིན་ན་ལམ་སང་རེད་ལབ་ཡིན་ན་ཐག་གཅོད་ཆེན་པོ་ཞེ་པོ་ཅིག་རེད་དེ་རེད་བ། བྱས་ཙང་ག་ད་ཏོག་ཙམ་ཅིག་ཨ་ནི་རྦད་དེ་ལམ་སང་ངོས་ལེན་གནང་ཡོད་མ་རེད་ཟེར། རྗེས་མ་ཨ་ནི་རྦད་དེ་སུ་གཅིག་ལ་ཞུ་མ་དགོས་པའི་ཐོག་ནས་རྗེ་དགེ་འདུན་རྒྱ་མཚོ་ཞེ་པོ་ཅིག་རྦད་དེ་དངོས་གནས་དྲང་གནས་ཡིན། ང་ཚོ་མ་སོང་ནས་སོ་སོ་སྐུ་གོང་མའི་གི་སྤྲུལ་སྐུ་ཡིན་པའི་གི་རང་རྟགས་དུ་མ་སོང་ནས་མཁས་ཚུལ་གྱི་སྟོན་པའི་སྐབས་སུ་ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོས་གི་རྦད་དེ་གདན་འདྲེན་ཞུས་འདི་གནང་འདུག་ཨ། བྱས་ཙང་ང་ཚོ་ལོ་རྒྱུས་སུ་ལམ་སང་ཕྲག་དོག་ལབ་དུས་ཙང་ང་ལ་མི་ཕལ་པའི་སྐད་ཆ་རང་རེད་བ། ང་ཚོ་དངོས་གནས་དྲང་གནས་ཡིན། ཨ་ནི་རྦད་དེ་ཉམས་ལེན་པ་ཆེན་པོ་དེ་ཚོ་ལ་དེ་འདྲའི་ཕྲག་དོག་བྱེད་མཁན་ད་མི་སྲིད་པ་ད་མ་རེད་དེ། ཏོག་ཙམ་ང་ཚོ་ཁ་སྔ་དྲགས་མེད་འགྲོ་དྲན་གྱི་འདུག་རེད་བ། ད་ཡིན་ནའི་ཆབ་སྲིད་ནང་ལ་སླེབས་པའི་སྐབས་སུ་ཁག་པོ་ཞེ་དྲག་རེད་བ། གང་ཡང་ཡོང་སྲིད་པ་རེད། ཡིན་ནའི་ངས་འདུག་བསམ་བཏང་ན་མ་རེད་བསམ་གྱི་འདུག་ཕྲག་དོག་གི་རྣམ་པ་བརྩིས་པ་དེར་མ་བཞུགས་པར་འབྲས་སྤུངས་སུ་ཕེབས་ས། མཁས་ཚུལ་ཆེས་ཆེར་བཞེས་ཟེར་ན་ད་དངོས་གནས་དྲང་གནས་ཡིན། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ལབ་པ་ནང་བཞིན་རེད། ད་སྐུ་གོང་མའི་གི་ཡང་སྲིད་ཡིན་པའི་རྟགས་མཚན་མ་རེད། སློབ་གཉེར་གནང་སྟངས་དང་སྤྱོད་ལམ་གནང་སྟངས་དང་ཉམས་བཞེས་གནང་སྟངས་ཀྱི་ཐོག་ནས་དཔེ་ཅིག་མངོན་གསལ་དོད་ཡོང་གི་རེད་གསུང་གི་རེད། མཁས་ཚུལ་ཆེས་ཆེར་བཞེས་ཟེར་ན་དཔེ་མཁས་པ་ལག་པ་འཁྱོག་ཚད་དེ་དངོས་སུ་མཐོང་གི་ཡོད་རེད། དགུང་ལོ་ཆུང་ཆུང་ཡིན་པ་ཡིན་ནའི་ནི་དཔེ་དེ་མཁས་པ་ཆེན་པོ་ཞིག་ཆགས་པའི་སྐབས་སུ་ལ་ད་ཁོང་ནི་མི་འདྲ་ཞིག་རེད་ཟེར་ཅིག་འོ་དེ་ཟེར་གི་རེད། འབྲས་སྤུངས་ཐམས་ཅད་མཁྱེན་པ་ཞེས་གྲགས་ཤིང་སྙན་གྲགས་རྒྱས། ཁོང་གི་མཚན་ཁོ་རང་ལ་འབྲས་སྤུངས་ཐམས་ཅད་མཁྱེན་པ་ཟེར། དེ་ནས་ཆོས་འཁོར་རྒྱལ་གྱི་དགོན་པ་བཏབ་ཅིང་དགོན་པ་བཞེངས་དགོས་རེད། འཕྲིན་ལས་ཤིན་ཏུ་རྒྱས་པའི་སྐབས་པཎ་ཆེན་ཡེ་ཤེས་རྩེ་མོས་ནན་ཏན་མཛད་པ་བཞིན་བྱོན་ནས་བཀྲ་ཤིས་ལྷུན་པོའི་གདན་སར་ལོ་ཁ་ཤས་ལ་བཞུགས། གསོལ་བ་བཏབ་འདུག་ཨ། ད་རྗེས་མ་ར་འཕྲོད་པའི་སྐབས་སུ་གདན་འདྲེན་ཞུས་པ་རེད་ཟེར། ཁོང་གིས་ཕེབས་པ་རེད་ཟེར། འཁོན་འཛིན་གནང་མི་འདུག་ཨ། ཁོང་ང་ངོས་ལེན་གནང་མཁན་དེ་མ་རེད། བྱས་ཙང་ང་ཡོང་གི་མེད་གསུངས་མི་འདུག་ཨ། སྐྱེས་བུ་དམ་པ་ཚོ་ནང་འདུག་གནས་ཚུལ་དེ་འདྲ་ལྷག་སྲིད་པ་རེད། ཡིན་ནའི་འཁོན་འཛིན་མེད་པར། དེ་ནས་ཕྱིར་འབྲས་སྤུངས་སུ་ཕེབས། དགེ་ལུགས་པའི་སྤྲུལ་སྐུ་ཐོག་མ་འདི་པ་ཡིན་ཟེར་ཟེར། ད་དགེ་ལུགས་པའི་གི་ནི་སྤྲུལ་སྐུ་ལམ་སྲོལ་ཐོག་མ་འགོ་བཙུགས་ཡས་དེ་པཎ་ཆེན་དགེ་འདུན་རྒྱ་མཚོ་རེད་ཟེར། དེ་ནས་བཀྲ་ཤིས་ལྷུན་པོའི་གདན་སར་མངའ་རིས་ཆོས་ལྷ་བཙུན་བསྟན་པའི་ཉི་མ་བཞུགས། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་བར་དུ་གདན་རབས་10་སོང་ལ་ཟེར། པཎ་ཆེན་བློ་བཟང་ཆོས་རྒྱན་བར་དུ་གདན་རབས་10། གདན་རབས་10་སོང་ལ་ཟེར། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བཀྲ་ཤིས་ལྷུན་པོའི་གདན་སར་སྐུ་མྱ་ངན་ལས་འདས་རེག་གི་བར་དུ་བཞུགས་པས། དེ་ནས་བཟུང་སྟེ་སྐུ་ཕྲེང་རིམ་བྱོན་གྱིས་བཀྲ་ཤིས་ལྷུན་པོའི་གདན་ས་བཟུང་ངོ་ཟེར། བྱས་ཙང་པཎ་ཆེན་རིན་པོ་ཆེ་བཀྲ་ཤིས་ལྷུན་པོའི་དགོན་པའི་ད་ད་རེས་སང་ཉིན་བྱས་ན་ག་རེ་ཟེར་དགོས་རེད། ད་དགོན་པའི་གི་བདག་པོ་ཟེར་ནས་བླ་མ་གཙོ་བོ་རེད་དེ་རེད་བ། ཐོག་མ་འགོ་བཙུགས་དུས་ནས་རེད་ཡོད་མ་རེད་ཟེར་གོ། ད་ལོ་རྒྱུས་ནང་ལ། གང་ཡིན་ཟེར་ན། དགོན་པ་ཕྱག་བཏབ་མཁན་ཁོ་རང་རྒྱལ་བ་རིན་པོ་ཆེ་རེད་འདུག་ཨ། དེ་དུས་པཎ་ཆེན་རིན་པོ་ཆེ་སྐད་ཆ་སྐོར་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ལྔ་པའི་སྐབས་སུ། ཨ་ནི། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། སྐབས་དེ་དུས་ཙམ་པ་ལ་ཕལ་ཆེར་པཎ་ཆེན་བཞུགས་ཡོད་ཀྱི་མ་རེད། ད་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་རེད་བ། ཨ་ནི་ཐུན་མོང་མ་ཡིན་པའི་འབྲེལ་བ། ཐུན་མོང་མ་ཡིན་པའི་འབྲེལ་བ་དེ་ག་རེ་ཟེར་ན། པཎ་ཆེན་དགུང་ལོ་བགྲེས་པོ་ཡིན་ན། ཨ་ནི་དགུང་ལོ་གཞོན་གཞོན་སྐྱབས་མགོན་རིན་པོ་ཆེ་དེ། ཨ་ནི་པཎ་ཆེན་རིན་པོ་ཆེ་གི་སློབ་མ་ཆགས་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་དེ་སྐྱབས་མགོན་རིན་པོ་ཆེའི་བླ་མ་ཆགས་བསྡད་ཡོད་རེད། དེ་འགོ་བཙུགས་ཡས་འདྲ་པོ་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ནས་འགོ་བཙུགས་པ་རེད། དེ་ལྟར་རྒྱལ་བ་ལྔ་པ། རྒྱལ་བ་ལྔ་པ་ཕར་བཞག་ནས་རྒྱལ་བ་བཞི་པའི་སྐབས་ལ་ཡིན་ནའི་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན་ཨ་ནི་རྦད་དེ་དགེ་བའི་བཤེས་གཉེན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐུ་ཕྲེང་བཞི་པ་དགོངས་པ་རྫོགས་ཚར་བའི་རྗེས་སུ་ཨ་ནི་སྐུ་ཕྲེང་ལྔ་པ་ཡར་འཁྲུངས་པའི་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགེ་ཚུལ་སློང་ཚང་མ་ལོ་པཎ་ཆེན་ལྔ་པ་གི་ཁ་ད་སྐྱབས་མགོན་སྐུ་ཕྲེང་ལྔ་པ་གིས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་མདུན་ལ་ཞུས་པ་རེད། དེ་ཙམ་དུ་མ་ཟད་ད་དབང་ལུང་མན་ངག་ད་ཅིག་དགེ་འདུན་པའི་ཚེ་ནམ་རྒྱུན་ཏོག་ཙམ་ཕྱག་ལེན་ཚང་མ་ཞུས་པ་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དེ་གཉིས་ལོ་རྒྱུས་ནང་ལ་ཅིག་འབྲེལ་བ་ཡང་ཐོག་མ་ཆགས་བསྡད་ཀྱི་ཡོད་རེད། མཚན་སྙན་གྲགས་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དབང་ཆ་དང་ཆབ་སྲིད་དང་འབྲེལ་བ་ཡོད་མཁན་ཆགས་བསྡད་ཀྱི་ཡོད་རེད། བླ་སློབ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་བཟུང་རྗེས་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ཚང་མ་ལོ་ད་དགུང་ལོ་བགྲེས་གཞོན་བགྲེས་གཞོན་གྱི་དབང་གིས་གཅིག་བླ་མ་གཅིག་སློབ་མ་གཅིག་བླ་མ་གཅིག་སློབ་མ་དེ་འདྲ་གནང་ཡོད་རེད། བྱས་ཙང་། སྐུ་ཕྲེང་ལྔ་པའི་སྐབས་ནས་བཟུང་རྗེས་ཨ་ནི་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་བཀྲ་ཤིས་ལྷུན་པོའི་དགོན་པ་འདི་གནང་བ་རེད། ཁོ་རང་གི་བླ་མ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་བོད་ཀྱི་ཨ་ནི་ཆོས་སྲིད་གཉིས་ཀྱི་བདག་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་བཀྲ་ཤིས་ལྷུན་པོའི་དགོན་པ་འདི་ཐོག་མར་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་དང་པོ་གིས་ཕྱག་བཏབ་པ་ཡིན་པ་སོང་ཙང་རང་བཞིན་གྱི་འབྲེལ་བ་ཅིག་ཡོད་རེད། དེ་ནས་བཟུང་རྗེས་པཎ་ཆེན་རིན་པོ་ཆེ་བཀྲ་ཤིས་ལྷུན་པོའི་དགོན་པའི་གི་དགོན་བདག་ཆགས་བཞག་རེད། ད་འདི་ག་རེ་ཟེར་ན་བོད་གཞུང་ངོས་ནས་བརྩིས་པ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་རེད། འདི་སྐུ་ཕྲེང་དང་པོ་ཡིན་ན། ཨ་ནི་ད་ད་ལྟ་རྒྱ་མི་གི་རྒྱ་འོག་ལ་བཞུགས་པའི་པཎ་ཆེན་རིན་པོ་ཆེ་འདི་སྐུ་ཕྲེང་ག་ཚོད་ཆགས་ཀྱི་རེད་ལབ་པ་ཡིན་ན་སྐུ་ཕྲེང་བརྒྱད་པ་ཆགས་ཀྱི་རེད། ད་ཡིན་ན་ང་ཚོས་བརྒྱད་པ་མ་ལབ་པ་བྱས་ཨ་ནི་ཕལ་ཆེར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ལབ་ཀྱི་འདུག་བ། 11ལབ་དགོས་རྒྱུ་མཚན་ག་རེ་ཟེར་ན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དང་པོ་བརྩིས་པ་ཡིན་ན་ཨ་ནི། གཉིས་པ་བློ་བཟང་ཡེ་ཤེས། གསུམ་པ་དཔལ་ལྡན་ཡེ་ཤེས། བཞི་པ་བསྟན་པའི་ཉི་མ། ལྔ་པ་བསྟན་པའི་དབང་ཕྱུག་དྲུག་པ་ཆོས་ཀྱི་ཉི་མ། བདུན་པ་ཆོས་ཀྱི་རྒྱལ་མཚན། བརྒྱད་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས། 1990ཐམ་པ་ལོ་འདི་སྐུ་ཕྲེང་བརྒྱད་པ་ཆགས་ཀྱི་རེད། ད་ཡིན་ནའི་ད་རེས་སང་ཉིན་ཡོངས་གྲགས་པཎ་ཆེན་སྐུ་ཕྲེང་11པ་ལབ་ཀྱི་རེད། པཎ་ཕྲེང་11པ་འདི་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། ཨ་ནི་བཀྲ་ཤིས་ལྷུན་པོའི་པཎ་ཆེན་ཆགས་པ་ནས་བཟུང་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་ལོ་རྒྱུས་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་རེད་དེ། ཡིན་ནའི་ཁོང་གི་ཨ་ནི་ཁོང་དབེན་ས་པའི་ཡང་སྲིད་ཡིན་གསུང་གི་ཡོད་རེད། དབེན་ས་པ་འདི་བསོད་ནམས་ཕྱོགས་གླང་གི་ཡང་སྲིད་ཡིན་གསུང་གི་ཡོད་རེད། བསོད་ནམས་ཕྱོགས་གླང་འདི་མཁས་གྲུབ་དགེ་ལེགས་དཔལ་བཟང་གི་ཡང་སྲིད་ཡིན་ཡག་བྱས་བྱས། མི་རབས་གསུམ་ཞིག་བགྲང་གི་ཡོད་རེད། འདི་བགྲང་བའི་དབང་བཏང་པ་ཡིན་ན་རྗེ་རིན་པོ་ཆེའི་སློབ་མ་མཁས་གྲུབ་དགེ་ལེགས་དཔལ་བཟང་འདི་པཎ་ཆེན་སྐུ་ཕྲེང་དང་པོ་ཆགས་ཀྱི་ཡོད་རེད། འདི་བརྩིས་པ་ཡིན་ན་ད་ལྟ་ཨ་ནི་པཎ་ཆེན་རིན་པོ་ཆེ་1990ལ་འཁྲུངས་པ་དགེ་འདུན་ཆོས་ཀྱི་ཉི་མ་འདི་པཎ་ཆེན་སྐུ་ཕྲེང་11པ་ཆགས་ཀྱི་ཡོད་རེད། བྱས་ཙང་ད་རེས་སང་ཉིན་ལོ་རྒྱུས་ནང་ལ་པཎ་ཆེན་སྐུ་ཕྲེང་11པ་11ལབ་ཀྱི་འདུག་ཨ། བོད་གཞུང་གི་ཡིག་ཆ་རྙིང་པའི་ནང་ལ་པཎ་ཆེན་སྐུ་ཕྲེང་བརྒྱད་པ་ཆགས་ཀྱི་ཡོད་རེད་ཟེར་གྱི་གསུང་གི་འདུག་ཨ། འོ་འདི་ཡིན་པ་རེད། ད་པཎ་ཆེན་རིན་པོ་ཆེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་སྐབས་ལ་འབྲེལ་བ་ཚུགས་སྟངས་འདྲ་པོ་འདི་རེད། ད་འདི་པཎ་ཆེན་རིན་པོ་ཆེ་འདི་སུ་རེད་ཟེར་ན་པཎ་ཆེན་བློ་བཟང་ཆོས་རྒྱན་ཟེར་རེད། ཆོས་རྒྱན་ལབ་པ་ཡིན་ན་ཚིག་བསྡུས་པ་རེད། ཆོས་ཀྱི་རྒྱལ་མཚན་ཟེར་དགོས་རེད། ད་དེ་འདྲའི་བླ་མ་དེ་འདྲའི་ལོ་རྒྱུས་སྦྱངས་པ་ཡིན་ན་མང་པོ་ཡོད་ས་རེད། དཔེར་ན་རྭ་སྒྲེང་བསམ་གཏན། ང་ཚོ་རྭ་སྒྲེང་རིན་པོ་ཆེ་ལབ་ར། ང་ཚོ་ལོ་རྒྱུས་སློབ་སྦྱོང་མ་བྱས་པ་ཡིན་ན་རྭ་སྒྲེང་རིན་པོ་ཆེ་ལབ་པའི་སྐབས་སུ་ཨ་ནི་ཕལ་ཆེར་ཨ་ནི་རྭ་སྒྲེང་རིན་པོ་ཆེ་གིས་རྭ་སྒྲེང་དགོན་པ་ཕྱག་བཏབ་པ་རུ་ཚོར་གི་འདུག་དེ་ནང་བཞིན་པཎ་ཆེན་རིན་པོ་ཆེ་གི་དགོན་པ་བཀྲ་ཤིས་ལྷུན་པོ་རེད་ལབ་པའི་སྐབས་སུ་ལོ་རྒྱུས་སློབ་སྦྱོང་མ་བྱས་ན་ཨོ་བཀྲ་ཤིས་ལྷུན་པོ་དགོན་པ་དེ་པཎ་ཆེན་རིན་པོ་ཆེ་ཕྱག་བཏབ་བསམ་གི་འདུག་དེ་འདྲས་མ་རེད། རྭ་སྒྲེང་དེ་བོད་ཀྱི་རྒྱལ་པོ་རྗེས་མ་རྒྱལ་ཚབ་ཆགས་རེད་བ། ཨ་ནི་ཡང་རྗེས་མ་འདུག་ཟེར་གྱི་རྭ་སྒྲེང་དགོན་པ་ཨ་ནི་ཡང་ཕུལ་བྱས་ཨ་ནི་ཡང་རྭ་སྒྲེང་གི་བདག་པོ་སྐྱོན་བྱས་རྭ་སྒྲེང་རིན་པོ་ཆེ་ཆགས་རེད། བྱས་ཙང་རྭ་སྒྲེང་དགོན་པ་འདི་འབྲོམ་སྟོན་པས་ཕྱག་བཏབ་པ་རེད། པཎ་ཆེན་རིན་པོ་ཆེ་གི་དགོན་པ་བཀྲ་ཤིས་ལྷུན་པོ་དེ་པཎ་ཆེན་རིན་པོ་ཆེ་ཕྱག་བཏབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོས་ཕྱག་བཏབ་པ་རེད་ཟེར། ད་འདི་འགྲིག་པ་བྱས། པཎ་ཆེན་བློ་བཟང་ཆོས་རྒྱན་ནི་ཡིན་ས། རབ་བྱུང་10པའི་ལྕགས་རྟ་1570ལ་འཁྲུངས། དབེན་ས་པ་བློ་བཟང་དོན་གྲུབ་ཀྱིས་སྤྲུལ་སྐུར་ངོས་འཛིན་བྱས་ནས་བཀྲ་ཤིས་ལྷུན་པོར་སློབ་གཉེར་གནང་སྟེ་གཞོན་དུས་ནས་མཁས་ཆེན་དུ་གྱུར་ས། དབེན་ས་པ་པཎ་ཆེན་ཐམས་ཅད་མཁྱེན་པ་ཞེས་སྙན་གྲགས་ཀྱིས་ས་སྟེང་ཁྱབ། དགེ་ལུགས་པའི་སྤྲུལ་སྐུ་གཉིས་པ་འདི་པ་ཡིན་པར་གྲགས་ཟེར། ད་དང་པོ་འདི་ཨ་ནི་དགེ་འདུན་གྲུབ་དང་དགེ་འདུན་རྒྱ་མཚོ་ཆགས་རེད་བ། གཉིས་པ་འདི་པཎ་ཆེན། ད་ཁོང་རྣམ་པ་གཉིས་དགེ་ལུགས་པའི་སྤྲུལ་སྐུ་ཐོག་མ་རེད་ཟེར། སྤྱིར་བཏང་བོད་ལ་སྤྲུལ་སྐུ་ཐོག་མ་འདྲ་པོ་འདི་ཨ་ནི་རྒྱལ་བ་ཀརྨ་པ་རེད་དེ་རེད་བ། སྤྱིར་སྤྲུལ་སྐུ་ལུགས་ཀྱི་ཐོག་མ་ཀརྨ་པ་རང་བྱུང་རྡོ་རྗེ་ནས་བྱུང་ལ། དགེ་ལུགས་པའི་སྤྲུལ་སྐུའི་ཐོག་མ་རྒྱལ་བ་དགེ་འདུན་རྒྱ་མཚོ་དང་། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་ཡིན་འདུག་མོད། འོན་ཀྱང་རྣམ་པ་འདི་གཉིས་ཀའང་འབད་པས་བཙལ་ཏེ་ཨང་བསྒྲིགས་ནས་གསེར་བུམ་དཀྲུགས་པ་ལྟ་བུ་དེང་དུས་ཀྱི་སྤྲུལ་སྐུ་ངོས་འཛིན་ལྟ་བུ་མིན་ཏེ། རྒྱལ་བ་དགེ་འདུན་རྒྱ་མཚོའི་བྱིས་པའི་དུས་ནས་ལུང་རྟོགས་ཀྱི་ཡོན་ཏན་ཕྱིར་མངོན་པས། ཀུན་གྱིས་རྒྱལ་བ་དགེ་འདུན་གྲུབ་ཀྱི་སྐྱེ་བར་ཡིད་ཆེས་བྱེད་པ་དང་། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཀྱང་བྱིས་པའི་དུས་ནས་ལུང་རྟོགས་ཀྱི་ཡོན་ཏན་ཕྱིར་མངོན་པ། དབེན་ས་པ་སངས་རྒྱས་ཡེ་ཤེས་ཀྱིས་དབེན་ས་པ་བློ་བཟང་དོན་གྲུབ་ཀྱི་སྐྱེ་བར་ངོས་བཟུང་ནས་སློབ་གཉེར་ལ་མཐུན་རྐྱེན་གྲུབ་པས་ཕྱིས་སུ་མཁས་གྲགས་ཀྱིས་ས་སྟེང་ཁྱབ་པ་བྱུང་བ་གོང་སྨོས་ལྟར་རོ། ད་ཨུ་ཚུགས་རྒྱབ་ཀྱང་ངོས་འཛིན་ཞུ་འདི་ནི་མ་རེད་གསུང་གི་རེད། མཁྱེན་ཡོན་འབར་བྱས། རང་བཞིན་གྱི་རྦད་དེ་མི་ཚང་མས་ཀྱི་ད་དེ་སྐུ་གོང་མའི་ཡང་སྲིད་ཡིན་ས་རེད་ཟེར་རོ། དེ་འདྲའི་ཁོང་གི་རྦད་མཁས་ཚུལ་ཆེ་ཐག་རུ་ཆོད་བྱས། ཅིག་ཉམས་བཞེས་དང་མཁས་ཚུལ་དང་ཨ་ནི་འདི་འདྲ་ངོས་འཛིན་ཞུ་རྒྱུ་རེད་ཟེར། མ་གཏོགས་ཅིག་མོ་རྒྱག་ཡ་འདྲ་བོ་འདི་འདྲས་དང་གསེར་བུམ་དཀྲུག་ཡ་འདྲ་བོ་འདི་འདྲས་དང་འདི་འདྲ་གི་ནི་མ་རེད་ཟེར། རེད་ཟེར་རེད། ཨའོ་དུ་ཟེར། ད་དེར་དགག་པ་ཞིག་སྐྱེ་དགོས་རེད། ན་ནིང་ཟེར། ད་ན་ནིང་ལབ་ཡིན་ན་1980ལོ་རེད་དོ། མི་རིགས་དཔེ་སྐྲུན་ཁང་གིས་པར་དུ་བསྐྲུན་པའི་བོད་ལྗོངས་ནི་བོད་ཀྱི་ཆ་ཤས་ཤིག་ཡིན་ཞེས་པའི་ དཔེ་དེབ་ཀྱི་ཤོག་གྲངས་100་པར་ཏཱ་ལའི་བླ་མ་ཡང་སྲིད་ཕེབས་པ་དེ་ནི་ཙོང་ཁ་པས་གཏན་ལ་ཕབ་པ་ཞིག་རེད། ཙོང་ཁ་པས་སྲོལ་གཏོད་གནང་བའི་དགེ་ལུགས་པའི་བསྟན་པ་ལྟར་ན། གཉེན་སྒྲིག་ནས་བུ་རྒྱུད་སྤེལ་མི་ཆོག་པར་བརྟེན། ཁོང་གི་སློབ་མ་ཆེན་པོ་གཉིས་ལ་ཡང་ཡང་སྲིད་ཡོང་སྟེ། ཐེག་ཆེན་གྱི་ཆོས་ལུགས་བཤད་ནས་ཆོས་རྒྱུན་མི་ཆད་པའི་འགན་ལེན་བྱེད་དགོས་པའི་ཁ་ཆེམས་གནང་ཡོད་པ་རེད་ཅེས་བྲིས་འདུག་པ་འདི་ནི་ནོར་བ་རེད་ཟེར། ད་རྒྱ་མིས་ཨ་ནི་བོད་པའི་ཐོག་སློབ་ཆེན་ཁ་ཤས་ཤིག་ལ་ཨ་ནི་གནས་ཚུལ་ནོར་བ་དེ་འདྲས་ལབ་ཀྱི་འདུག་ཟེར། ཨ་ནི་སྐྱབས་མགོན་རིན་པོ་ཆེ་འདིས་ཟེར། རེད་བ། ཏཱ་ལའི་བླ་མ་ཟེར་སྐྱབས་མགོན་རིན་པོ་ཆེ་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཕེབས་ཡས་དེ། རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་ཡས་དེ། ཤཱཀྱ་ཙོང་ཁ་པ་བློ་བཟང་གྲགས་པས་ཨ་ནི་གཏན་འབེབས་གནང་བ་ཅིག་རེད། དགེ་ལུགས་པའི་ནང་ལ་ཨ་ནི་ཅིག་སྔགས་འཆང་གི་བརྒྱུད་པ་དེ་མེད་པ་སོང་ཙང་། རེད་བ། གཉེན་སྒྲིག་ཟེར་ན་ཆང་ས་རེད་བ། ཆང་ས་བརྒྱབ་བྱས་བུ་སྤེལ་ཟེར་ན་སྔགས་འཆང་གི་ཨ་ནི་བརྒྱུད་པ་དེ་མེད་པ་སོང་ཙང་། ཨ་ནི་རྗེ་རིན་པོ་ཆེ་ཁོང་རང་གི་ཨ་ནི་སློབ་མ་ཆེན་པོ་གཉིས་ལ་ལབ་པ་ན། ད་མཁས་གྲུབ་དགེ་ལེགས་དཔལ་བཟང་དང་། རྒྱལ་ཚབ་དར་མ་རིན་ཆེན་ཡིན་གྱི་རེད་བ། ཁོང་གཉིས་ལ་ཨ་ནི་རྦད་དེ་མ་འོངས་པའི་དགེ་ལུགས་པའི་བསྟན་པ་དེ་མུ་མཐུད་ནས་གནས་ཡས་དོན་དག་ལ་ཨ་ནི་འདུག་སེ་བྱས་བྱས་སྤྲུལ་སྐུ་ཕེབས་ཡས་ཀྱི་ཁ་ཆེམས་བཞག་ཡོད་རེད་ཟེར་འདི་ལབ་ཀྱི་འདུག་ཟེར། ཡིན་ནའི་འདི་འདྲ་རྩ་བ་ཉིད་ནས་མ་རེད་ཟེར། དེ་ལྟ་བུའི་ཞལ་ཆེམས་གཏན་ནས་མེད། རྗེ་ཙོང་ཁ་པ་ཡབ་སྲས་ཀྱི་རིང་ལ་དགེ་ལུགས་པ་སྤྲུལ་སྐུ་བསླུ་བའི་སྲོལ་མེད། རྗེ་རིན་པོ་ཆེ་གིས་སྤྲུལ་སྐུ་སྐོར་གསུང་སྐོར་ཡོད་མ་རེད་ཟེར། རྗེ་འདས་ནས་རྒྱལ་བ་དགེ་འདུན་རྒྱ་མཚོ་འཁྲུངས་པའི་བར་ལ་ལོ་ངོ་56་སོང་། ལོ་56་ཁྱད་པར་ཡོད་རེད་ཟེར། དགེ་ལུགས་པའི་སྤྲུལ་སྐུ་ཐོག་མར་བྱུང་བ་འདི་དང་། རྗེ་རིན་པོ་ཆེ་བར་སེན་ཅུ་རི་ཕྱེད་ཀ་འདུག་ཨ་ནི་གལ་སྲིད་ཁ་ཆེམས་གནང་ཡོད་ན་ཨ་ནི། ལོ་ལྔ་དྲུག་ནང་གནང་དགོས་རེད་མ་གཏོགས་ལོ་56་སྒུག་བསྡད་ཀྱི་མ་རེད་བ། རིག་པ་བསམ་བཏང་པ་ཡིན་ནའི། ཡིན་ནའི་ད་འདི་ཚོ་ད་གོ་རྒྱུ་མེད་རེད། རྗེ་འདས་ནས་པཎ་ཆེན་བློ་བཟང་ཆོས་རྒྱན་འཁྲུངས་པའི་བར་ལ་ལོ་ངོ་150་སོང་ས། ཏཱ་ལའི་བླ་མའི་ཡང་སྲིད་ཕེབས་པ་ཙོང་ཁ་པས་གཏན་ལ་ཕབ་པ་རེད་ཟེར་བའི་བཤད་ཚུལ་ལ་བལྟས་ན། རྒྱལ་བ་པཎ་ཆེན་རྣམ་གཉིས་རྗེ་ཙོང་ཁ་པའི་ཐུ་བོ་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེའི་སྤྲུལ་སྐུ་རེད་སྙམ་པ་ཡིན་འདུག་དེ་ལྟ་བུའི་ནོར་འཁྲུལ་གྱི་གཏམ་སྔོན་དུས་ནས་ཡིག་ཐོག་ལ་ཡོད་ཟེར་བ་ཐོས་མྱོང་། རྒྱ་ནག་གི་ཡིག་ཆ་ནང་འདི་འདྲ་བྲིས་ཡོད་ཟེར་བ། ཅེས་རྗེ་རིན་པོ་ཆེ་གི་སློབ་མ་ཨ་ནི་རྒྱལ་ཚབ་དང་མཁས་གྲུབ་གཉིས་ཀྱིས་ཨ་ནི་མ་འོངས་པ་ལ་ཁོང་རྣམ་པ་ཚོ་ཨ་ནི་བསྟན་པའི་གི་དོན་དག་ལ་ཨ་ནི་སྤྲུལ་སྐུ་ཕེབས་ཀྱི་རེད་ཟེར་འདྲ་པོ་དེ་འདྲ། འདི་ཚང་མ་ལ་སྔོན་མ་ནས་གོ་མྱོང་། ཕྱིས་སུ་ཡིག་ཆ་མཐོང་སོང་། ཡིག་ཆ་ནོར་བ་རེད་གསུང་གི་རེད། ད་འདི་འགྲིག་གོ། རྗེ་བདག་ཉིད་ཆེན་མོ་དེའི་སློབ་མ་ནི། བླ་མ་ཆོས་འབྲེལ་སེམས་དཔའ་བཞི། སྔ་དར་བཞི། འཁོར་དག་པ་རྣམ་བརྒྱད། སྲས་ཀྱི་ཐུ་བོ་གཉིས། ཁྱད་པར་དུ་འཕགས་པ་བཞི། ནང་ཐུགས་ཀྱི་སྲས་གཅིག་འཕྲིན་ལས་ནམ་མཁའ་དང་མཉམ་པའི་བུ་ཆེན་བཞི། དབུས་གཙང་བསྟན་པའི་སྒྲོན་མེ་10། གཞན་དོན་ལྷུན་གྱིས་གྲུབ་པའི་སེམས་དཔའ་དྲུག་མི་དབང་གཙུག་ན་མཛེས་པའི་གཏེར་གཞི་གཉིས། རྒྱ་ཆེན་མང་དུ་ཐོས་པའི་དཔོན་སྲས་གཉིས། སྦྱངས་པའི་ཡོན་ཏན་འཛིན་པའི་མཆོག་ཆེ་ཆུང་གཉིས། རྣམ་དཔྱོད་ཕུལ་དུ་བྱུང་བའི་མཁས་པ་གཉིས། བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་དྲུག་སྐད་གཉིས་སྨྲ་བའི་ལོ་ཙཱ་བ་གཉིས། ས་སྐྱོང་རྗེ་དྲུག་ས་སྐྱོང་ཆོས་རྗེ་དྲུག་གསུང་རབ་མང་དུ་མཁྱེན་པའི་བསྟན་འཛིན་བརྒྱད། མདོ་རོང་གི་མཁས་པ་བཞི། མཁའ་སྤྱོད་གྲུབ་པའི་གདུང་རྒྱུད་གཉིས། སྐྱེས་བུ་ཡ་མཚན་ཅན་གཉིས། སྤྱན་སྔ་བརྒྱད། ཁྲི་སྟེང་མཛེས་པའི་བླ་ཆེན་བཞི། ཚོགས་པ་སྐྱོང་བའི་མཁན་པོ་བཞི། བདེ་ཁྲོན་ཁྲ་མོའི་ཆེན་པོ་ལྔ། ཆོས་སྒོ་བ་གཉིས། འཆད་ཉན་གྱི་རྒྱལ་མཚན་བསྒྲེང་བའི་སློབ་དཔོན་བཞི། རི་སྐོར་སྨྲ་བའི་བཀའ་བཅུ་པ་བཞི། ཚིག་དོན་འཛིན་པའི་བཀའ་བཞི་པ་10། རྣམ་པར་དག་པའི་གནས་བརྟན་དྲུག་ཚེ་བློས་བཏང་གི་རྟོགས་ལྡན་ལྔ་ལ་སོགས་པ་ལུང་རྟོགས་ཀྱི་ཡོན་ཏན་མངའ་བརྙེས་པའི་མཁས་པ་ཆེན་པོ་སྙན་གྲགས་ཀྱི་མཐའ་ཡས་པ་ཡོད་དོ། ད་རྗེ་རིན་པོ་ཆེའི་སློབ་མ་གི་མཚན་རྣམ་ཐར་རྒྱས་པ་དེ་ཚོ་ནང་རེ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 ་བྱས་ནས་ཡོད་རེད། དེ་བཞིན་ཨིན་ཇིའི་འདི་ནང་ལ་མིང་མང་པོ་ཅིག་དྲུག་ཡོད་པ། ད་ལྟ་བརྒྱད་དང་དྲུག་དང་གསུམ་ལབ་པའི་སྐབས་སུ་ལ་སློབ་མའི་གྲངས་ཀ་ཟེར་བ་རེད། འདི་ཚང་མ་ལོ་མཚན་ཚང་མ་ལོ་དཀོན་པོ་དེ་འདྲ་སྐྱེ་དགོས་ཀྱི་མ་རེད། འདི་ན་ཡོད་པ་ནི་དཔེར་ན་སྤྱན་སྔ་བརྒྱད་ལབ་ཡིན་ན། སློབ་དཔོན་ཚང་མའི་གི་མཚན་གྱི་ཨ་ནི་མཉམ་དུ་ལ་སྤྱན་སྔ་སྤྱན་སྔ་སྤྱན་སྔ་ཡོད་རྒྱུ་གི་བརྒྱད་ཟེར་བ་རེད། གཞན་ཡང་ཨ་ནི་རྣམ་ཐར་དེ་ཚོ་ནང་ལ་ཀ་ཆེན་ཟེར་མཁན་འདུག་བུ་ཆེན་ཟེར་མཁན་འདུག་ཐུགས་སྲས་ཟེར་མཁན་འདུག་ཡོང་གི་འདུག་དེ་ཚང་མ་སློབ་མ་ཟེར་བ་རེད། ཀ་ཆེན། གང་ཡིན་ཟེར་ན། ཨ་ནི་ཚིག་བེད་སྤྱོད་གཏོང་སྟངས་མི་འདྲ་མི་འདྲ་རེད་བ། ཁ་ཤས་ཀྱིས་བྲིས་པའི་སྐབས་སུ་ལ་ཨ་ནི་བླ་མ་འདི་གི་ཀ་ཆེན་བཞི་ཟེར། ཁ་ཤས་ཀྱིས་བུ་ཆེན་བཞི་ཟེར། ཁ་ཤས་ཀྱིས་ཐུགས་སྲས་བཞི་ཟེར། ད་ཉེ་བའི་སྲས་ཟེར་ནས་ཀ་ཆེན་བུ་ཆེན་ཐུགས་སྲས་དེ་ཚང་མ་ལོ་དོན་དག་གཅིག་པ་རེད་དེ། ད་ནང་བཞིན་རྣམ་ཐར་དེ་ཚོའི་ནང་ལ་ཡབ་སྲས་ཡབ་སྲས་ལབ་པ་གི་ན་པ་ཕ་དང་སྤུ་གུ་ཟེར་གྱི་ཡོད་མ་རེད། བླ་མ་དང་སློབ་མ་ཟེར་གྱི་རེད། དེ་འདྲའི་འཁྲུལ་བྱས་ཨ་ནི་རྦད་དེ་ཡབ་སྲས་གཉིས་ལབ་པའི་སྐབས་སུ་ལ་ཨ་ནི་དབྱིན་ཇི་བསྒྱུར་ན་ཨ་ནི་ད་ཚིག་ད་ནོར་ཡོད་ཀྱི་མ་རེད། Father and son ལབ་ན་ཡབ་དང་སྲས་རེད་བ། ཨ་ནི་དོན་དག་ཁོ་རང་ལ་དངོས་གནས་པ་ཕ་དང་བུ་རེད་བསམ་པ་ཡིན་ན་ནོར་འཁྲུལ་ཆེན་པོ་རེད་བ། ལྷག་པར་དུ་དགེ་ཚུལ་སློང་ཡོད་མཁན་གྱི་བླ་མ་གཅིག་ལ་ཡབ་སྲས་གཉིས་ལ་བུ་ཡོད་ལབ་ཡིན་ན་གོ་རྒྱུ་ཁྱོན་ནས་མེད་མཁན་ཆགས་ཀྱི་རེད་བ། དེ་ཚོ་ཨ་ནི་རྦད་དེ་བོད་ཡིག་ཆ་ནང་ལ་ད་དུས་ཙམ་པ་མ་ནོར་བ་བྱས་དཔེ་གལ་ཆེན་པོ་རེད། ཚིག་གཅིག་པ་ཡིན་ན་དོན་མི་འདྲ་བ་རེད་དེ་རེད་བ། སོ་ཏོ་སོ། ད་དེ་ནས་ང་ཚོ་ག་རེ་ཤེས་དགོས་ལབ་ཡིན་ན། ཨ་ནི་སྔ་འགྱུར་རྙིང་མ་ལ་བསམ་བཏང་གི་ཡིན་ན་སྐབས་དེ་དུས་ཀྱི་ཨ་ནི་རྦད་དེ་མཁན་སློབ་ཆོས་གསུམ་སྐབས་ནས་བཟུང་བྱས་སློབ་མ་སྐད་གྲགས་ཆེ་བ། ཨ་ནི་རྦད་དེ་རྗེ་འབངས་25ཟེར་མཁན་ཅིག་བྱུང་བ་རེད། དེ་ཚོ་རྙིང་མའི་ཆོས་འབྱུང་ནང་ལ་རྣམ་ཐར་ཡོད་རེད། རྗེ་འབངས་25ཟེར་ནམ་རྒྱུན་ང་ཚོ་རྟག་པར་རེ་ཞིག་དྲན་དགོས་ཡ་ཅིག་ཨ་ནི་བཀའ་བརྒྱུད་པ་ལབ་པ་སྐབས་སུ་ལ་ཨ་ནི་མ་མི་བདག་གསུམ་ཟེར་མཁན་སོགས་རེད། ས་སྐྱ་པ་ལབ་པ་སྐབས་སུ་ཨ་ནི་ས་སྐྱ་གོང་མ་རྣམ་ལྔ་ཟེར་མཁན་སོགས་རེད། ཨ་ནི་བཀའ་གདམས་པ་ལབ་པ་ཡིན་ན་བཀའ་གདམས་སྐུ་མཆེད་གསུམ་ཟེར། དགེ་ལུགས་པ་ལབ་པ་སྐབས་སུ་ལ་རྗེ་ཡབ་སྲས་གསུམ་ཟེར། འོ་དེ་ཚོ་མཚན་དེ་ཚོ་ཨ་ནི་གོམས་ན་ཡག་པོ་འདུག་ཨ། ཇོ་རྔོག་འབྲོམ་གསུམ་ཟེར་མཁན་འདྲ་པོ། སྐུ་པར་དེ་ཚོ་མཇལ། དུས་ཚོད་ག་དུས་ལ་བྱུང་འདུག་འོ་དེ་འདྲ་དེ་འདྲ་ཏོག་ཙམ་མཁྱེན་ཐུབ་པ་ཡིན་ན། ད་རིག་གཞུང་རིག་གཞུང་ཟེར་ནས་རིག་གཞུང་གི་ལོ་རྒྱུས་དེ་ཚོ་དེ་ཚོ་ཡིན་པ་རེད། ད་ལྟ་ང་ཚོ་བཤད་ཡ་ཚང་མ་ལོ་སྲིད་དོན་གྱི་ལོ་རྒྱུས་མ་རེད་ད། སྲིད་དོན་དང་དེའི་སྐབས་ལ་སྤྱི་ཚོགས་ལ་བལྟས་པ་ཡིན་ན་སྲིད་དོན་ལོ་རྒྱུས་ཡོད་པ་རེད་བ། ད་འདི་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་རེད་དེ་རེད་བ། བྱས་ཙང་རིག་གནས་དང་འབྲེལ་བ་ཡོད་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་ངོ་སྤྲོད་ཡོང་དགོས། ད་འདི་འགྲིག་པ་རེད། དེ་ནས་སློབ་མ་དེ་དག་གི་ནང་ནས་ཀྱང་མཁས་གྲུབ་དགེ་ལེགས་དཔལ་བཟང་དང་ཞང་ཞུང་བ་ཆོས་དབང་གྲགས་པ་གཉིས་ནི་སྙན་ངག་གི་ཚིག་རྒྱན་ལ་ཆེད་དུ་མཁས་པར་གྲགས་ཤིང་། མཁས་གྲུབ་རྗེས་མཛད་པའི་འཇམ་དབྱངས་སྨྲ་སེང་གི་བསྟོད་པ་ལས། འདི་འདྲའི་སྙན་ངག་མུ་ཏིག་དོ་ཤལ་གང་གི་ཁ་ལས་རབ་འཕྱང་། བདེར་གཤེགས་གསུང་གི་ལེགས་བཤད་ཕྲེང་བའི་ལྕེ་རྩེར་རྣམ་པར་བརྒྱན་པ་ནི། བློ་གྲོས་ཤེས་བྱའི་ཕ་མཐའ་ལ་བྲལ་ཤཱཀྱའི་དགེ་སློང་དགེ་ལེགས་དཔལ། བཟང་པོ་ཞེས་བྱ་འཇམ་དཔལ་རྡོ་རྗེའི་ཞབས་པད་བརྟན་ལ་མངོན་དགའ་ཡིན་ཞེས་དང་། གངས་ཅན་མཁས་པ་ཀུན་གྱི་མགོ་བོ་ལ། ཚིག་གི་གོམ་པ་འགོད་མཁས་དགེ་ལེགས་དཔལ། བཟང་པོའི་ཚིག་གི་སྦྱོར་བ་སྤངས་ཏེ་མེད། ཞེས་གསུངས་པ་དང་སྙན་ངག་གི་རྩོམ་ཆེས་མང་། ཞང་ཞུང་ཆོས་དབང་གྲགས་པས་སྙན་ངག་རཱ་མ་ཎའི་རྟོགས་བརྗོད་སོགས་གཞུང་མང་པོ་བརྩམས་སོ། དེ་བཞིན་དུ་རྗེའི་སློབ་མ་དང་སློབ་བརྒྱུད་དང་བཅས་པའི་ནང་དོན་རིག་པ་མ་ཟད་ཐ་སྙད་རིག་གནས་ཀྱང་ཆེས་ཆེར་དར་བར་མཛད་དོ། ད་མཁས་པ་བསམ་གྱིས་མི་ཁྱབ་མང་པོ་འདུག་དམིགས་བསལ་གྱི་ཨ་ནི་རྦད་དེ་སྙན་ངག་ལ་མཁས་པ་སུ་རེད་ཟེར་ན། ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་རེད། ཞང་ཞུང་བ་ཆོས་དབང་གྲགས་པ་རེད། ཁོང་རྣམ་པའི་སྙན་ངག་གི་བརྩམས་ཆོས་མང་པོ་ཡོད་རེད་ཟེར། སྙན་ངག་གི་བྲོ་བ་མྱོང་མཁྱེན་མཁན་ཡིན་ན་དཔེ་མཚོན་འདི་ཚོའི་ཐོག་ནས་ད་སྙན་ངག་ཇི་ཙམ་ཚད་མཐོ་པོ་ཡིན་པ་དེ་རྟོགས་ཐུབ་ཀྱི་ཡོད་ཀྱི་རེད་བ། འོ་དེ་ཚོ་བྲིས་པ་བྱས། ད་དེ་ནས་ཏཱ་ར་ནཱཐ་སྐོར། ད་དེ་ཡང་ཆོས་བརྒྱུད་ལོགས་ཀ་ཅིག་རེད་དེ། བྱས་ཙང་ཆོས་བརྒྱུད་ཆུང་བའི་ནང་ལ། ད་ཆོས་བརྒྱུད་ཆུང་བ་ལབ་ན་གཞན་ཆུང་ཡས་དེ་གས་ཡོད་མ་རེད་དེ། ཡིན་ནའི་ཡོངས་གྲགས་མིན་པ་ཟེར་དགོས་རེད་ད། དཔེར་ན་ས་དགེ་བཀའ་རྙིང་དེ་ཚོ་ཞེ་པོ་ཡོངས་གྲགས་རེད་དེ་རེད་བ། ད་དེ་ནས་ཨ་ནི་ཇོ་ནང་པ་ཟེར་མཁན་འདྲ་བོ། བོ་ལུགས་པ་ཟེར་མཁན་འདྲ་བོ། བོ་དོང་བ་ཟེར་མཁན་འདྲ་བོ། ཞི་བྱེད་པ་ཟེར་མཁན། དེ་འདྲའི་གས་ཡང་རྒྱུན་དེ་འདྲ་མང་པོ་ཡོད་རེད། ཇོ་ནང་པ་ཡིན་ན་དམིགས་བསལ་གྱི་ཨ་ནི་དུས་འཁོར་དང་ཉམས་བཞེས་ཐོག་ལ་ཞེ་དྲག་གི་ཨ་ནི་རྦད་དེ་སྦྱངས་པ་ཆེན་པོ་དང་མཚན་སྙན་གྲགས་ཆེན་པོ་རེད་དོ། ད་རེས་སང་ཉིན་ནས་ད་ག་རེད། བྱས་ཙང་ད་དེ་ཚོ་ཇོ་ནང་ཟེར། སྤྱིར་བཏང་ཇོ་མོ་གླང་མ་ཟེར་ན་ས་ཆ་ཅིག་མིང་ཡིན་ཟེར། ཇོ་ནང་ཀུན་དགའ་གྲོལ་མཆོག་གི་སྤྲུལ་སྐུ་ཟེར། ད་འདི་ནང་སྤྲུལ་སྐུ་ལབ་ན་ཡང་སྲིད་ལ་གོ་དགོས་རེད་བ། ཏཱ་ར་ནཱཐ་དེ་གྲོལ་བའི་མགོན་པོ་ནི་ཟེར། ཏཱ་ར་ནཱཐ་ཟེར་ན་རྒྱ་གར་གྱི་མིང་རེད་བ། ཏཱ་ར་ནཱཐ་ཟེར། ཏཱ་ར་ལབ་ན་རྗེ་བཙུན་སྒྲོལ་མ་ལ་ང་ཚོ་ཏཱ་ར་དེ་བི་ཟེར་གྱི་ཡོད་བ། དེ་ནང་བཞིན་གྲོལ་རེད། ནཱཐ་ཟེར་ན་མགོན་པོ་རེད་བ། བྱས་ཙང་བོད་པ་ཚོས་གྲོལ་བའི་མགོན་པོ་ལབ་ཀྱི་ཡོད་རེད། བོད་སྐད་ནང་ལ། རྒྱ་གར་ནང་ལ་ཏཱ་ར་ནཱཐ་ཟེར། ཡིན་ནའི་ཏཱ་ར་ནཱཐ་དེ་སྐད་གྲགས་ཆེ་ཡོད་རེད་མཚན་དེ། བྱས་ཙང་ཏཱ་ར་ནཱཐ་ནི་ཟེར། ཨ་ནི་1575ལོ་ལ་འཁྲུངས་པ་རེད། ཁོང་གིས་ཀྱང་རིག་གནས་སོགས་ཀྱི་བསྟན་བཅོས་མང་པོ་དང་འཕགས་ཡུལ་ནས་བྱོན་པའི་པཎྜི་ཏ་ཁ་ཤས་བསྟེན། རྒྱ་གར་ནས་བྱོན་པའི། ལེགས་སྦྱར་གྱི་སྐད་དང་སྒྲ་རིག་པ་ལ་མཁས་པ་ཆེན་པོར་གྱུར། སྒྲ་མདོ་དབྱངས་ཅན་མ་བསྒྱུར་བ་དང་། བྱས་ཙང་དབྱངས་ཅན་མ་བསྒྱུར་འདུག་ཨ། དེ་ལྟར་དབྱངས་ཅན་མ་བསྒྱུར་དུས་ཙམ་པ་ལ་དུས་རབས་16ཆགས་ཚར་འདུག་ཨ། དུས་རབས་16ནང་ལ་གཞི་ནས་བསྒྱུར་འདུག་ཨ། སྒྲ་མདོ་དབྱངས་ཅན་མ་བསྒྱུར་བ་དང་འགྲེལ་པ་མཆོག་ཏུ་གསལ་བ་དང་ཞེས་བྱ་བ་བརྩམས་པ་དེ་ལ་ཏཱ་ར་ནཱ་ཐའི་སྒྲ་ཊིཀ་ཞེས་གྲགས་ལ། སྒྲ་མདོའི་གི་འགྲེལ་པ་ཡིན་པ་སོང་ཙང་སྒྲ་ཊིཀ། གཏེར་བདག་གླིང་པ་འགྱུར་མེད་རྡོ་རྗེ་སྟེ་སྨིན་གླིང་གཏེར་ཆེན་དུ་གྲགས་པའང་ཀུན་གཟིགས་ལྔ་པ་ཆེན་མོས་རིག་གནས་ཀྱི་སློབ་དཔོན་དུ་བསྟེན་ཟེར། རྒྱལ་དབང་ལྔ་པ་ཆེན་པོས་ནི་རིག་གནས་གསན་པའི་སྐབས་སུ་ཨ་ནི་སྨིན་གྲོལ་གླིང་ནས་ཨ་ནི་གསན་པ་རེད་ཟེར། ད་དམིགས་བསལ་གྱི་ཨ་ནི་དགའ་ལྡན་ཕོ་བྲང་རིམ་བྱོན་དང་ཨ་ནི་རྙིང་མའི་གི་དགོན་པ་སྨིན་གླིང་འདི་ལ་རིག་གནས་ཀྱི་ཐོག་ནས་འབྲེལ་བ་འདུག་ཨ། ལྷག་པར་དུ་ཨ་ནི་རྩེ་ཕོ་བྲང་གི་རིག་གནས་དགེ་རྒན་འདི་ཚོ་སྨིན་གྲོལ་གླིང་ནས་ཕེབས་ཀྱི་ཡོད་རེད་ཟེར་གསུང་གི་འདུག་ཨ། ད་འདི་གསུང་དགོས་རེད། རིག་གནས་རྒྱ་མཚོའི་ཕྲེང་བ་འཛིན་པ་སྨིན་གྲོལ་ཡབ་སྲས་ཞེས་བསྔགས་བརྗོད་ཕྱིར་ཟེར། སྨིན་གྲོལ་ཡབ་སྲས་འདི་རྗེ་རིན་པོ་ཆེ་ཁ་ད་རྒྱལ་བ་ལྔ་པའི་རིག་གནས་ཀྱི་དགེ་རྒན་རེད། ཁྱད་པར་དུ་གཏེར་ཆེན་གྱི་གཅུང་ལོ་ཆེན་དྷརྨ་ཤྲཱི་བྱ་བ་མདོ་སྔགས་གསར་རྙིང་དང་ཐ་སྙད་རིག་གནས་མཐའ་དག་ལ་མཁས་པ་ཞིག་བྱུང་བས་བསྟན་བཅོས་མང་དུ་བརྩམས་སོ་ཟེར། ད་འདི་རེད། དྷརྨ་ཤྲཱི་ཆོས་རྗེ་དཔལ། ད་ཁོང་མཁས་པ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ཨ་ནི་རྩིས་ཀྱི་ཐོག་ལ་དམིགས་བསལ་མཁས་པ་རེད་བ། སྨན་རྩིས་ཁང་ནས་ཁོང་གི་ཕྱག་དཔེ་པར་བརྒྱབ་ཡོད། དེ་ཚང་མ་ལ་ཨ་ནི་གཏེར་བདག་རིན་པོ་ཆེ་གི་གཏེར་བདག་འགྱུར་མེད། གཏེར་བདག་གླིང་པ་འགྱུར་མེད་རྡོ་རྗེ་གི་སྐུ་མཆེད་རེད་འདུག་ཨ། ད་ག་ད་སྐབས་དེ་དུས་ཀྱི་མཁས་པའི་གི་མཚན་ཅིག་རེད་དེ་རེད། རྒྱལ་བ་ལྔ་པ་དང་འབྲེལ་བ་ཡིན་ངེས་ཅིག་རེད། དེ་རེད། བྱས་ཙང་ཏཱ་ར་ནཱ་ཐ་དང་། དྷརྨ་ཤྲཱི་ཆོས་ཀྱི་དཔལ་དང་རྒྱལ་བ་ལྔ་པ་དང་དེ་ཚང་མ་ལོ་ད་དུས་མཉམ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་སྐད་ཆ་མང་པོ་ཞེ་དྲག་ཡོད་རེད། རྒྱལ་བ་ལྔ་པ་ཆེན་པོ་ནི་ཟེར། ཨ་ནི་16་17་ལོ་ལ་འཁྲུངས། ཁོང་གིས་མདོ་སྔགས་གསར་རྙིང་དང་ཐ་སྙད་རིག་གནས་མཐའ་དག་ལ་སྦྱངས་ཏེ་བསྟན་བཅོས་ཆེས་མང་པོ་བརྩམས། སྙན་འགྲེལ་དབྱངས་ཅན་དགྱེས་གླུ་སོགས་ཐ་སྙད་རིག་གནས་ཀྱི་གསུང་རྩོམ་ཡང་མང་། སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱང་སྦས་དཀར་དང་སྦས་སྔོན་དང་སྦས་སེར་སོགས་རིག་གནས་ཀྱི་གཞུང་མང་པོ་བརྩམས། ཁྱད་པར་དུ་སྨན་ལ་མཁས་པར་གྲགས་སོ། ད་རྒྱལ་བ་ལྔ་པ་ལ་བསམ་པ་ལ་དགའ་ལྡན་ཕོ་བྲང་པ་ཉིད་ངེས་དེ་རེད་བ། ཨ་ནི་སོག་པོ་སྒོ་ཆེན་བསྟན་འཛིན་ཆོས་རྒྱལ་གྱིས་ད་གང་ལྟར་མདོར་བསྡུས་བཤད་པ་ཡིན་ན་སྐབས་དེ་དུས་ཀྱི་གཙང་པའི་གི་ཨ་ནི་དབང་ཆ་ཚང་མ་ལོག་མེད་པ་བཟོས་རྗེས་བོད་ཆོས་སྲིད་གཉིས་ཀ་དབུ་ཁྲིད་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ལ་ཕུལ་བ་རེད། དེ་ནས་བཟུང་རྗེས་1642་ལོ་ལ་དགའ་ལྡན་ཕོ་བྲང་དབུ་བརྙེས་རེད། ཁ་སང་ཚོགས་སུ་ལོ་རྒྱུས་མཁན་པོ་གཅིག་གིས་གསུངས་སོང་། ཨ་ནི་རྒྱལ་བ་ལྔ་པའི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ན་ཡོད་རེད། ཨ་ནི་སྒོ་ཆེན་བསྟན་འཛིན་ཆོས་རྒྱལ་གྱིས་ཨ་ནི་རྦད་དེ་བོད་ཡོངས་རྫོགས་ལ་ཨ་ནི་ད་དབང་བསྒྱུར་དུ་མ་སོང་ནས་ནུས་པ་སྐྱེས་ཚར་བ་ཚང་མ་རྒྱལ་བ་ལྔ་པ་ལ་ཕུལ་བ་རེད། དེ་དངོས་གནས་དྲང་གནས་སོག་པོ་གཅིག་གིས་ཨ་ནི་རྦད་དེ་དངོས་གནས་དྲང་གནས་ཀྱི་ད་ཅིག་བླ་མ་ལ་ཕུལ་བའི་གི་རྟགས་རེད་འདུག་དེ་མེད་པ་ཡིན་ན་བླ་མའི་རྩ་ནས་ཁེ་བཟང་ལེན། ཨ་ནི་ཡང་སོ་སོ་དབང་ཆ་ཆེན་པོ་ཆགས་པའི་སྐབས་སུ་བླ་མ་ལ་དབང་ཆ་མེད་པ་བཟོ་མཁན་བོད་པ་ཡང་མང་པོ་བྱུང་བ་རེད་བ། ཡིན་ནའི་སོག་པོ་དེ་ཚོ་ད་རེས་འདི་སྲིད་ཇུས་དེ་ལ་ཨ་ནི་གཅིག་དངོས་གནས་དྲང་གནས་དྲང་པོ་རེད་ཤག་ཟེར་མཁན་འདྲ་ཞིག་རེད་ཤག་བླ་མ་དཀོན་མཆོག་རེད་ཤག་ཟེར་ཞིང་བླ་མའི་གི་མཚན་ཐོག་ལ་ཡིན་ལབ། རྗེས་མ་དབང་ཆ་རག་ཚར་འུ་སོ་སོ་ཉར་བསྡད་མཁན་དེ་འདྲའི་ལོ་རྒྱུས་ནང་མང་པོ་རེད་བ། ཡིན་སོག་པོས་དེ་འདྲ་བྱས་མ་སོང་ཟེར་དེ་འདྲ་གསུངས་སོང་བ། འོ་འདི་རེད། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པའི་སྐབས་ཀྱི་ད་ཁ་སང་སྡེ་སྲིད་ཟེར་དེ་རེད། དེ་ར་འདི་རེད། དེ་ར་ད་རྒྱལ་ཚབ་དང་སྡེ་སྲིད་ཏོག་ཙམ་ཁྱད་པར་ཡོད་ས་རེད། རྒྱལ་ཚབ་འདི་རྒྱལ་བ་མེད་པའི་སྐབས་ལ་གོ་གི་ཡོད་རེད་བ། སྡེ་སྲིད་འདི་རྒྱལ་བ་ཡོད་པའི་སྐབས་སུ་ལས་ཨ་ནི་སྡེ་སྲིད་འདུག་བ། དབང་ཆ་ཆེ་ཆུང་འདི་རྗེས་མ་རྒྱལ་བ་མེད་པའི་སྐབས་སུ་ཐུགས་འགན་བཞེས་དགོས་རེད་མ་གཏོགས་ཡོད་རྒྱུ་སྡེ་སྲིད་ཡོད་ཡོད་རེད་བ། འདི་འདྲའི་ཏོག་ཙམ་ཁྱད་པར་འདུག་བ། ཁོང་མཁས་པ་ཆེན་པོ་ཞེ་པོ་ཅིག་རེད་ཟེར། དེ་ཕྱག་དཔེ་མཚན་རེད། བཻ་ཌཱུརྱ་དཀར་པོ། བཻ་ཌཱུརྱ་སེར་པོ། བཻ་ཌཱུརྱ་སྔོན་པོ་ཟེར། སྦས་དཀར་ཟེར་འདི་རྩིས་ཀྱི་སྐོར་རེད། ཕལ་ཆེར་དེ་ཨིན་ཇི་ནང་བསྒྱུར་ཚར་བ་རེད། སྦས་སེར་ཟེར་འདི་ལོ་རྒྱུས་ཀྱི་སྐོར་རེད། གཙོ་བོ་འདྲ་པོ་དེ་དགེ་ལུགས་པའི་ལོ་རྒྱུས་སྐོར་རེད། བཻ་ཌཱུརྱ་སྔོན་པོ་ཟེར་འདི། བཻ་ཌཱུརྱ་སྔོན་པོ། སྨན་གྱི་སྐོར་ཡིན་ཟེར་ཡོད། ཨོ་འདུག་ཟེར། ད་འདི་འདྲ་གཞུང་མང་པོ་བརྩམས་པ་རེད་ཟེར། ད་འདི་འགྲིག་གོ་ཟེར། རྒྱལ་བ་ལྔ་པའི་སྐུ་དུས་སུ་ཟེར། ད་རྒྱལ་བ་ལྔ་པའི་སྐུ་དུས་སུ་ལབ་པ་སྐབས་སུ་ལམ་སང་བསམ་བློའི་ནང་ལ་དུས་རབས་17་པ་དྲན་དགོས་རེད་ད། 1642་དགའ་ལྡན་ཕོ་བྲང་དབུ་བརྙེས་རེད་བ། འདི་གི་སྔོན་དང་མཇུག་ལ་ཟེར། ད་ལོ་ངག་དབང་ཕུན་ཚོགས་ལྷུན་གྲུབ་ཀྱིས་པཎྜི་ཏ་བཱ་ལ་བྷ་དྲ་དང་དེའི་གཅུང་པོ་གོ་ཀུ་ལ་ནཱཐ་མི་ཤི་ར་གཉིས་ལ་བརྟེན་ནས་ལོ་ཙཱ་བ་ཁོང་དགུང་ལོ་25འི་ཐོག་རབ་བྱུང་11་པའི་ས་ཁྱི་ལོ་ལ་དཔལ་ལྡན་འབྲས་སྤུངས་སུ་སྒྲ་པཱ་ཎི་པའི་འགྲེལ་ཆེན་ནོར་གྱི་ཤིང་རྟ་ཞེས་བྱ་བ་བརྩམས་ཟེར། གྲངས་ཐོ་གསར་པ་བརྩམས་པ་རེད་ཟེར། དེའི་རྗེས་རྒྱལ་བ་ལྔ་པའི་བཀའ་བཞིན་པཎྜི་ཏ་སྐུ་མཆེད་དང་ལོ་ཙཱ་བ་སུམ་རྩེན་ཕོ་བྲང་ཆེན་མོར་བཞུགས་ཏེ་སྒྲ་མདོ་དབྱངས་ཅན་མ་དང་འགྲེལ་པ་སེང་ལྡེང་བསྒྱུར་རོ་ཟེར། Sanskrit Grammar བསྒྱུར་བ་རེད། ད་དེ་དུས་ཞེ་པོ་ཅིག་དར་གྱི་ཡོད་ཀྱི་རེད་བ། རྒྱལ་བ་ལྔ་པའི་དངོས་སློབ་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པ། ད་དེ་འབྲས་སྤུངས་སྒོ་མང་ཡིག་ཆ་རྩོམ་པ་པོ་དེ་རེད། ཡིན་ཟེར། རབ་བྱུང་11་པའི་ས་བྱི་1648་ལོ་ལ་འཁྲུངས་ཟེར། ཁོང་གིས་མདོ་སྔགས་ཐ་སྙད་རིག་གནས་དང་བཅས་པ་གཞུང་མང་དུ་བརྩམས་ཤིང་། མདོ་སྨད་ལྷོ་རྒྱུད་དུ་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་ཞེས་ཡོངས་སུ་གྲགས་པ་དེ་ཉིད་བཏབ། ད་དགེ་ལུགས་པའི་གདན་ས་དབུས་ནང་ལ་ཡོད་པ་ཚང་མ་ལ་དུས་རབས་15འི་གི་འགོ་སྟོད་ལ་བྱུང་སོང་བ། ད་ཨ་མདོའི་ཡུལ་ལ་དགེ་ལུགས་པའི་དགོན་པ་ཆེ་ཤོས་གཅིག་ཨ་ནི་བཀྲ་ཤིས་ལྷུན་པོ་རེད། དེ་རེད་བ། བྱས་ཙང་བཀྲ་ཤིས་ལྷུན་པོ་འདི་དུས་རབས་18་ཀྱི་ནང་བྱུང་ཤག་ཟེར་བ་རེད། ཆོས་སྡེ་དེ་ཉིད་དར་ཞིང་རྒྱས་ཏེ་བོད་གངས་ཅན་གྱི་གཙུག་ལག་རིག་གནས་ཀྱི་ལྟེ་གནས་སུ་གྱུར། ད་དངོས་གནས་དྲང་གནས་ཡིན་གདན་ས་ཆེན་པོ་ཆགས་པ་རེད་ཟེར། མདོ་སྔགས་རྩིས་རིག་གནས་དང་བཅས་པ་ཚང་མ་ལ་སློབ་གཉེར་བྱེད་ས་ཆགས་བསྡད་ཡོད་རེད། ཨ་མདོའི་མཁས་པ་མང་པོ་ཅིག་བཀྲ་ཤིས་ལྷུན་པོ་ནས་ཕེབས་རེད་བ། བླ་བྲང་བཀྲ་ཤིས་འཁྱིལ་ནས། དགོངས་དག་བཀྲ་ཤིས་ལྷུན་པོ་མ་རེད། བླ་བྲང་བཀྲ་ཤིས་འཁྱིལ་ནས། བདག་གིས་ཀྱང་ཆོས་སྡེ་ཆེན་པོ་དེའི་མཐུ་ལ་བརྟེན་ནས་ཕྱི་ནང་གི་རིག་པའི་གནས་མཐའ་དག་ལ་བག་ཆགས་ཅུང་ཟད་འཇོག་ཐུབ་པའི་སྐལ་བ་ཐོབ་ཟེར། རྩོམ་པ་པོ་དམུ་དགེ་བསམ་གཏན་ཁོ་རང་ཡང་བཀྲ་ཤིས་ལྷུན་པོ་ནས་སློབ་སྦྱོང་གནང་ཡིན་གསུང་གི་ཡོད་རེད། རྒྱལ་དབང་བདུན་པའི་དུས་སུ་ཁམས་སྡེ་དགེར་སི་ཏུ་གཙུག་ལག་ཆོས་ཀྱི་སྣང་བ་བྱོན་ཏེ་དཔལ་སྤུངས་དགོན་པ་བཏབ། སྒྲ་དང་སྙན་ངག་དང་སྡེབ་སྦྱོར་སོགས་ཀྱི་གཞུང་གསར་འགྱུར་དང་བསྒྱུར་བཅོས་ཡང་མང་དུ་མཛད། སློབ་མ་མཁས་པ་མང་པོ་བྱུང་། ད་སི་ཏུ་པཎ་ཆེན་གྱིས་ཞིབ། སི་ཏུ་པཎ་ཆེན་འདི་1700་ཕལ་ཆེར་བཅུ་མེད་གཅིག་ལ་འཁྲུངས་པ་རེད། དུས་རབས་18་ནང་གི་ད་མཁས་པ་ཆེན་པོ་ཞིག་རེད། ཁོང་ཕ་ཡུལ་སྡེ་དགེ་ནས་རེད་བ། བྱས་ཙང་སི་ཏུ་གཙུག་ལག་ཆོས་ཀྱི་སྣང་བ་ཟེར་ན་ཁོང་གི་མཚན་རེད། སི་ཏུ་འགྲེལ་ཆེན་རྩོམ་པ་པོ་དེ་རེད། སི་ཏུ་གཙུག་ལག་ཆོས་ཀྱི་སྣང་བ། སི་ཏུ་བསྟན་པའི་ཉིན་བྱེད། དོན་བརྒྱུད་མིང་གི་རྣམ་གྲངས་རེད། གསུང་འབུམ་ཕལ་ཆེར་པོད་14་རེད་15་ཅིག་ཡོད་རེད། འོ་འདི་གི་དཔལ་སྤུངས་དགོན་པ་ཕྱག་བཏབ་པ་རེད་ཟེར། དཔལ་སྤུངས་དགོན་པ། འདི་ཤེས་རབ་གླིང་སི་ཏུ་རིན་པོ་ཆེ་ཡོད་པ། འོ་ཁོང་གི་སྐུ་ཕྲེང་གོང་མ་གོང་མ་རེད། ཕལ་ཆེར་སི་ཏུ་པའི་སྐུ་ཕྲེང་བརྒྱད་པ་ཡིན་ས་ཡོད། ད་ལྟ་སི་ཏུ་པཎ་ཆེན་ཕལ་ཆེར་སྐུ་ཕྲེང་12་ཡིན་ན་ཅིག་ཕེབས་ས་ཡོད། འདུག་ཟེར། སྒྲ་དང་སྙན་ངག་སྡེབ་སྦྱོར་སོགས་ཀྱི་གཞུང་གསར་འགྱུར་དང་བསྒྱུར་ཅིག་ད། སྙན་ངག་ལ་སྐད་གྲགས་ཆེ་ཤོས་འདྲ་བོ་དེ་ཁམས་འགྲེལ་རེད་དེ་རེད། ཁམས་འགྲེལ་གྱི་ཁུངས་གཏུགས་ས་འདྲ་བོ་དེ་སི་ཏུ་པཎ་ཆེན་རེད་དེ་རེད། རྒྱ་གཞུང་དང་ཁུངས་གཏུགས་ཀྱི་ས་ཡིན་སོང་། བྱས་ཙང་སྐབས་དེ་དུས་རིག་གནས་དར་བའི་གི་ཨ་ནི་མི་ཆེན་པོ་དེ་ཚོ་དང་ཕྱག་དཔེ་དེ་ཚོ་མཚན་གསུང་དགོས། འཇམ་དབྱངས་བཞད་པའི་ཡང་སྤྲུལ་ཀུན་མཁྱེན་འཇིགས་མེད་དབང་པོས་མདོ་དབུས་ཀུན་ནས་སློབ་དཔོན་མང་པོ་བསྟེན་ནས་གསན་སྦྱངས་མཛད་པས་མཁས་གྲགས་ཀྱིས་ས་སྟེང་ཁྱབ། ཀུན་མཁྱེན་འཇམ་དབྱངས་བཞད་པའི་དངོས་སློབ་ཀྱི་དབྱིག་རྒྱ་པཎྜི་ཏ་དང་པྲ་ཏི་རིན་ཆེན་དོན་གྲུབ། དངོས་སློབ་དགེ་བཤེས་བློ་བཟང་དགེ་ལེགས། སི་ཏུའི་དངོས་སློབ་ཀུན་དགའ་སངས་རྒྱས་ལས་ཀྱང་གསན་ཏེ་ཐ་སྙད་རིག་གནས་ཀྱང་དར་སྤེལ་མཛད་པས་མདོ་སྨད་ལྷོ་བྱང་སོགས་ས་ཕྱོགས་ཀུན་ཏུ་འདི་པའི་ཁྲིད་རྒྱུན་དང་ཞལ་རྒྱུན་གྱི་རིག་པའི་གནས་ཀྱི་མེ་ཏོག་དགེ་མཚན་གྱི་དྲི་བསུང་འཐུལ་བ་ད་ལྟའི་བར་དུ་གནས་པ་འདི་ཡིན་ལགས་སོ། ད་དུས་རབས་17་ནང་ལ་ཨ་ནི་སྤྱིར་དགེ་ལུགས་པའི་གདན་ས་ལྷག་པར་དུ་ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་ལ་ཨ་ནི་དམིགས་བསལ་གྱི་རིག་གནས་ཐོག་ལ་ཆེ་ཆུང་ཡག་པོ་ཞིག་བྱུང་འདུག་ཨ། ད་དཔེར་ན་སུམ་ཅུ་པ་ལ་བསམ་བཏང་གི་ཡིན་ན་སྐད་གྲགས་ཆེ་ཤོས་འདྲ་པོ་དེ་སི་ཏུ་པཎ་ཆེན་གྱི་གཞུང་དེ་དང་པྲ་ཏི་རིན་ཆེན་དོན་གྲུབ་ཀྱི་གཞུང་རེད། བྱས་ཙང་པྲ་ཏི་རིན་ཆེན་དོན་གྲུབ་ཀྱི་དངོས་སློབ་དེ་ཚོ་དགེ་ལུགས་པ་རེད་དེ་རེད་བ། སི་ཏུ་བཀའ་བརྒྱུད་པ་རེད་དེ་རེད་བ། བྱས་ཙང་ད་དུས་རབས་17་ནང་ལ་རིག་གནས་ཤུགས་ཆེན་པོ་དར་བ་དེ་ཁོང་རྣམ་པ་ཚོ་གི་ཨ་ནི་སྐུ་དྲིན་རེད་ཟེར་གི་ཟེར། དུས་ཕྱིས་ཁམས་སྡེ་དགེ་ཕྱོགས་སུའང་མཁས་པ་ཆེན་པོ་འགའ་ཞིག་བྱོན་ཏེ་རྫོགས་ཆེན་དཔལ་སྤྲུལ། འཇམ་དབྱངས་མཁྱེན་བརྩེ་དབང་པོ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ། ཇོ་མི་ཕམ་སོགས་བྱོན་ཏེ་ཕྱི་ནང་རིག་པའི་གནས་ཀྱི་ལེགས་བཤད་ཀྱི་བདུད་རྩི་སྐལ་བ་དང་ལྡན་པ་ཚིམ་པར་བྱས་སོ་ཟེར། ད་དངོས་གནས་ན་འདི་གི་བསམ་བློ། མཚན་སྙན་གྲགས་ཆེན་པོ་རེད། ལོ་རྒྱུས་དེབ་ཐེར་ཡོད་རེད། གསུང་རྩོམ་མང་པོ་ཡོད་རེད། བྱས་ཙང་མཚན་ཐོས་པ་ཙམ་གྱིས་ཨ་ནི་ང་རང་མ་སོ་ནས་སློབ་སྦྱོང་བྱེད་ཡས་ཀྱི་ལམ་སྟོན་མང་པོ་ཞེ་པོ་ཅིག་རག་ས་རེད། དཔེར་ན་རྫོགས་ཆེན་སྤྲུལ་སྐུ་དཔལ་སྤྲུལ་ལབ་པ་ཙམ་གྱིས་ཨ་ནི་རྫོགས་ཆེན་དཔལ་སྤྲུལ་གྱི་གསུང་འབུམ་ཚང་མ་ལོ་རག་ཡས་ཀྱི་གོ་སྐབས་ཅིག་རྙེད་ཚར་བ་རེད། ད་ནང་བཞིན་འཇམ་དབྱངས་མཁྱེན་བརྩེ་དབང་པོ་ཟེར་ན་ད་ཞེ་པོ་ཅིག་དཔེ་མཚན་སྙན་གྲགས་ཆེན་པོ་རེད་བ། དམིགས་བསལ་གྱི་ཨ་ནི་རྦད་དེ་རིས་མེད། ཆོས་ལུགས་རིས་མེད་ཀྱི་ཐོག་ནས་ཨ་ནི་གསུང་རྩོམ་ཨ་ནི་པར་སྐྲུན་བྱེད་ཡས་དང་ཨ་ནི་ལྟ་སྟངས་མ་ནོར་བ་བྱེད་ཡས་དང་ཆ་ཚང་བ་སློབ་གཉེར་བྱེད་ཡས་དང་ད་ལ་རྦད་དེ་ཀོན་ཊི་བི་ཡུ་ཤན་ཞེ་པོ་ཅིག་སྐད་གྲགས་ཆེན་པོ་འདི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དང་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་བྱུང་བ་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་གསུང་མཁན་འདི་ལ་ནམ་རྒྱུན་འཇམ་དབྱངས་མཁྱེན་བརྩེ་མཁྱེན་བརྩེ་མ་ཟེར་གི་འདུག་ཁོང་གི་ཡང་སྲིད་འདི་ཨ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་1958་59་ལོ་འབྲས་ལྗོངས་ལ་དགོངས་པ་རྫོགས་པ་རེད། ད་བོད་ནང་ལ་བོད་རང་བཙན་ཤོར་མ་ཤོར་སྐབས་དེར་ཁམས་ཀྱི་བླ་མ་སྐད་གྲགས་ཆེ་ཤོས་ཅིག་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཡང་སྲིད་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་རེད་དེ་ར། ད་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡང་སྲིད་འདི་ད་ད་ལྟ་འཇམ་དབྱངས་མཁྱེན་བརྩེ་ལ་རྫོང་སར་དགོན་པའི་གི་བླ་མ་དེ་རེད་དེ་རེད། ཁོང་གི་ཡབ་འདི་སྐྱབས་རྗེ་དོན་གྲུབ་རིན་པོ་ཆེ་གི་སྲས་རེད་དེ་རེད། ཡུམ་འབྲུག་པ་རེད་དེ་ར། ད་ཁོང་དངོས་གནས་དྲང་གནས་ཡིན། ད་ལྟ་དགུང་ལོ་བྱས་པས་ན་ཕལ་ཆེར་ཨ་ནི་40 ཞེ་གྲངས་ཨ་ནི་50་ཟ་མ་ཟིན་ཅིག་ཕེབས་ཡོད་རེད། འགྲོ་དོན་ཆེ་ཤོས་རེད་དེ་རེད། ལྷག་པར་དུ་ཨ་ནི་བཀའ་འགྱུར་བསྟན་འགྱུར་བཀའ་འགྱུར་ཡོངས་རྫོགས་ཨ་ནི་དབྱིན་ཇི་ནང་བསྒྱུར་ཡས་ཀྱི་ལས་གཞི་འདི་ཨ་ནི་ཁོང་གིས་བརྩམས་སོང་། འོ་ད་འདི་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་དབང་པོའི་གི་ཡང་སྲིད་ཀྱི་ཡང་སྲིད་འཇམ་དབྱངས་མཁྱེན་བརྩེ་ད་ལྟ་རྫོང་སར་ཆོས་ཀྱི་བླ་མ་དེ་རེད། ཨ་ནི་བཀའ་བརྒྱུད་པའི་བླ་མ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ། འཇུ་མི་ཕམ། དམིགས་བསལ་གྱི་དུས་རབས་འདི་ནང་འཇུ་མི་ཕམ་ལབ་པའི་སྐབས་སུ་ད་རྙིང་མའི་གི་ཕྱིས་སུ་དུས་རབས་17་ནང་ལ་18་ནང་ལ་ད་མཁས་པ་ཆེ་ཤོས་ཅིག་རེད་དེ་རེད། གསུང་རྩོམ་མང་པོ་ཡོད་རེད། དམིགས་བསལ་གྱི་མདོ་ཕྱོགས་ཀྱི་འགྲེལ་པ་མང་པོ། ཅིག་ཤེར་ཕྱིན་གྱི་འགྲེལ་པ་རེད། མངོན་པ་མཛོད་ཀྱི་འགྲེལ་པ་རེད། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ས་རེད། སྔགས་ཀྱི་ཐོག་ལ་ད་དེ་སྔོན་ནས་བསམ་གྱིས་མི་ཁྱབ་མང་པོ་ཡོད་རེད་བ། འོ་ད་སློབ་མ་མཁས་པ་དེ་ཚོ་གི་མཚན་ཐོས་པ་བྱས། མཁས་པ་དེ་ཚོ་གི་རྣམ་ཐར་མཇལ་ཡས་ཀྱི་ཐབས་ཤེས་གནང་དགོས། འདི་འདྲ་ཞིག་རེད། སྐལ་བ་དང་ལྡན་པ་ཚིམ་པར་བྱེད། འདི་དག་ནི་ཆེས་རགས་ཙམ་བཤད་པ་ཡིན་གྱི། རྒྱས་པར་ནི་རྒྱལ་རབས་དེབ་ཐེར་རྣམས་དང་མཁས་པ་རང་རང་གི་རྣམ་ཐར་ལས་ཤེས་པར་བྱའོ་ཟེར། ད་འདི་ག་རེ་ལབ་ཡོད་ན། བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པའི་གི་བོད་ནང་ལ་བསྟན་པ་སྔ་དར་སྐབས་ལ་ཨ་ནི་སློབ་སྦྱོང་ག་འདྲ་འཕེལ་རིམ་བྱུང་འདུག་ལོ་ཙཱ་བ་ག་འདྲ་བྱུང་འདུག་རྒྱལ་པོ་སྐད་གྲགས་ཆེ་བ་ག་རེ་བྱུང་འདུག་དགོན་པ་སྐད་གྲགས་ཆེ་བ་ག་རེ་བྱུང་འདུག་ཨ་ནི་བསྟན་པ་ཕྱི་དར་སྐབས་ལ་ད་དུང་ཡིན་ན་ད་འདི་མདོར་བསྡུས་མདོར་བསྡུས་རོ། དཔེར་ན་ཆ་བཞག་ན་བསྟན་པ་ཕྱི་དར་སྐབས་ལ་དགོན་པ་སྐད་གྲགས་ཆེ་ཤོས་ཀྱི་རྙིང་མའི་གི་ཨ་ནི་དབུས་ལ་ཨ་ནི་རྡོར་སྨིན་གཉིས། རྡོ་རྗེ་བྲག་དང་སྨིན་གྲོལ་གླིང་འདི་ན་ཐོན་སྐོར་མ་སོང་ཨ། ཨ་ནི་སྨད་ན་ཀ་དཔལ་གཉིས། དཔལ་ཡུལ་དང་ཀ་ཐོག་དགོན་པ། བར་ན་ཨ་ནི་ཞེ་རྫོགས་གཉིས། ཞེ་ཆེན་དང་རྫོགས་ཆེན། འདི་ཚང་མ་ལ་བསྟན་པ་ཕྱི་དར་གྱི་རྙིང་མའི་དགོན་སྡེ་ཆེན་པོ་དེ་འདྲ་རེད་དེ། བསྟན་པ་སྔ་དར་སྐབས་ལ་རྙིང་མའི་གི་དམིགས་བསལ་དགོན་སྡེ་དེ་འདྲས་མེད་ཡིན་ས་རེད། ཁོ་ལོ་རྒྱུས་ཀྱི་གྲུབ་སྟངས་ཆ་ནས། བསམ་ཡས་གཙུག་ལག་ཁང་ཟེར་མཁན་འདྲ་བོ། བྲག་ཡེར་པ་ཟེར་མཁན་འདྲ་བོ། ཁྲ་འབྲུག་དང་ད་དེ་ག་ཚང་མ་ལ་རང་བཞིན་གྱི་ད་ཆོས་རྒྱལ་སྐབས་ཀྱི་ཡིན་པ་སོང་ཙང་རྙིང་མ་རེད་ལབ་ན་འགྲིག་ར། མ་གཏོགས་དམིགས་བསལ་གྱི་དགོན་པ་དེ་ད་མེད། ས་གནས་ས་གནས་ལ་སྒོམ་ཆེན་པ་དང་གྲུབ་ཆེན་དེ་འདྲ་བསམ་གྱིས་མི་བྱུང་། བསྟན་པ་ཕྱི་དར་སྒང་དམིགས་བསལ་གྱི་དགོན་ཆེན་བཙུགས་བྱས་དགོན་སྡེ་སྐད་གྲགས་ཆེན་པོ་དྲུག་བྱུང་བ་ར། ད་དེ་ཞེ་དྲག་སྐད་གྲགས་ཆེན་པོ་རེད། ད་རེས་སང་ཉིན་ཡོད་རེད། དེ་ཚང་མ་རྒྱུན་ནས་མི་འདུག་དེ་བུ་ལ་བྱས་ཙང་ཤོང་གི་ཡོད་མ་རེད་ཚང་མ་ལོ། ད་དེ་ན་རེ་ཕ་རེན་སི་སྤྲད་བཞག་པ་དེ་ནས་ཨ་ནི་ང་ཚོ་རྒྱས་བཤད་སློབ་སྦྱོང་གནང་དགོས་ཀྱི་ཡོད་རེད་བ། ད་དེ་བར་དུ་ག་རེ་ཚར་བ་རེད་ཟེར་ན་གཙོ་བོ་གྲུབ་ཚར་བ་རེད་ད། ད་བོད་དུ་རིག་གནས་དར་ཚུལ་བཤད་པ་ཟེར་མདོར་བསྡུས་ཀྱིས་བཤད་དགོས་བྱུང་སོང་ན་ཨ་ནི་འདི་འདྲ་ཞིག་རེད་དེ་རེད། ད་སང་ཉིན་ནས་ཨ་ནི་རྒྱ་ཡུལ་ནང་ལ་ཨ་ནི་བསྟན་པ་དར་སྟངས་སྐོར་དང་སོག་ཡུལ་ནང་བསྟན་པ་དར་སྟངས་སྐོར་ཚིག་ཁ་ཤས་ཤིག་ཡོད་རེད། འདི་ཞུས་པ་ཡིན་ན་ཨ་ནི་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་ཨ་ནི། ཟླ་བ་གཅིག་གི་ནང་གི་སློབ་ཁྲིད་དེ་ཏག་ཏག་ཚར་འགྲོ་བ་རེད། ཨ་ནི་དེ་རིང་ད་ག་རང་ཡིན། ཨ་ནི་དྲི་བ་ཡོད་པས། ཁ་སང་ཨ་མདོ་ཕྱོགས་ལ་མཁས་པ་ཞིག་ཆ་ར་སྐལ་བཟང་ཁོང་ནས་ཁོ་གི་དེབ་ནང་ལ་ད་ག་ཚ་དབྱངས་གསུམ་གྱི་སྐད་དེ་ཚིག་དེ་ཆོས་ཀྱི་འབྱུང་གནས་ཀྱི་བར་དུ་ཡོད་རེད་ཟེར་ནས་ག་རེ། དེ་སྒྲ་ག་ལ་བ་ཙི་འདྲ་བ་དབྱངས་ཅན་མ་གསུམ་ཟེར། ཚིག་དེ་ཆོས་ཀྱི་འབྱུང་གནས་ཀྱི་བར་དུ་ཡོད་རེད་ཟེར། ག་རེ། ཚིག་དེ་རིན་ཆེན་ཡང་འོ་ཁོ་བར་དུ་ཡོད་རེད་ཟེར། དེ་ནས་ཡིན་ད་དེ་ནས་ཡང་ཨ་ཀྱེ་དབྱངས་ཅན་མ་ཞིག་ཁོ་ན་ད་ཡང་ཡིན་དུ་ཡོད་རེད་ཟེར། ད་བྱུང་ན། ཡོངས་གྲགས་ཀྱི་བཤད་སྟངས་ག་རེ་རེད། གཉིས་ཀ་འགྱུར་ཡོད་ཆོག་པ། ཚིག་མཛོད་ཀྱི་ནང་ལ་གྲངས་ཀ་མང་པོ་ཡོད་རེད། ཚིག་མཛོད་ཀྱི་ཚིག་མཛོད་པ་ཁ་ཤས་འགྱུར་ཡོད་རྒྱུ་རེད། ཁ་ཤས་འགྱུར་བཅོས་ཟེར་རྒྱུ་རེད། ད་ལྟ་དེ་ཚོ་ཡིན་ན་དུས་ཚོད་གཅིག་པར་ཟེར་འདུག་ཨ། ཁོང་ལ་གཞུང་གཅིག་གཉིས་གསུམ་བསྒྱུར་བ་དེ་འདྲ་ཡོང་གི་འདུག་ཨ། འགལ་བ་གང་ཡང་ཡོད་མ་རེད། ཡིན་ནའི་ད་ཇོ་ནང་དུ་བསྒྱུར་བ་དེ་ཡོངས་གྲགས་རེད། འགྲེལ་པ་དང་གཉིས་ཀ་ལ་གཙུག་ལག་ཁང་རང་ཁོ་རང་རང་ལ་ཞུགས་རྗེས་ད་རྒྱལ་བ་ལྔ་པ་སྦྱིན་བདག་བྱས་ཟེར་རྒྱུ་རེད་འདུག་ཨ། སི་ཏུ་པཎ་ཆེན་གྱི་སི་ཏུ་པཎ་ཆེན་དྲ་ཐོག་ཞེ་དྲག་གི་མཚན་སྙན་གྲགས་ཆེན་པོ་རེད། སྙན་ངག་དང་སྒྲ་ཏན་ཏན་བསྒྱུར་ཡོད་རྒྱུ་རེད། སི་ཏུ་གི་གསུང་འབུམ་ནང་ལ་གྲངས་ཐོ་མང་པོ་ཡོད་རེད། དེ་དབྱངས་ཅན་གྲངས་ཐོ་ཡིན་ནའི་ཕལ་ཆེར་མང་པོ་ཡོད་ཆོག་ར། དབྱངས་ཅན་མ་སུ་དབྱངས་ཅན་མ་སུ་གཞུང་བྲིས་རེད་དེ་ར། གཞུང་དེ་འགྲེལ་བ་གཉིས་གསུམ་ཡོད་ཆོག་ར། དེ་ཕལ་དུས་འཁོར་ཡིན་ན་ད་མང་པོ་སླེབས་སོང་། དེ་ར་བ་དེ་འདྲ། རེད་རེད། 1400་རེད། ཀླད་ཀོར་འདི་བ་རེད། 1419། ཚང་མ་དུས་རབས་15ནང་རེད་མེད་ར། ཀླད་ཀོར་ནོར། ཡ་ཨ་ནི། ཅེས་གསུངས་དང་། པེ་ཅིན་ཀོང་ཇོ་ལོ་རྒྱུས་དང་། བརྒྱད་པ་དང་11ལོ་རྒྱུས་རེད། ཨ་ལོ་ཡིན་གྱི་རེད། རྒྱལ་བ་ལྔ་པའི་སྐབས་ལ་པཎ་ཆེན་རིན་པོ་ཆེ་བྱོན་པ། འདི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཟེར། འདིའི་སྔོན་ལ་ཨ་ནི་པཎ་ཆེན་རིན་པོ་ཆེ་འདི་ཁོང་རང་གི་མཚན་ནང་པཎ་ཆེན་རིན་པོ་ཆེ་ཡོད་མ་རེད། ཁོང་འདི་ལྟ་ཆེན་པོ་ཡིན་ཆོག་གི་རེད། ཨ་ནི་པཎ་ཆེན་ཡོད་མ་རེད། བྱས་ཙང་རྒྱལ་བ་ལྔ་པས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པ་འདི་ད་དག་ས་བཟོ་གི་རེད། འདི་ཡར་ཕུལ་རེད། ད་རྒྱལ་བ་ལྔ་པ་ད་སྦྱིན་བདག་བཟོ་བྱེད་རོགས་ད། དེའི་ཙམ་པ་དགོན་པ་འདི་ཚང་མ་ཕུལ་གྱི་དབང་ཆ་ཡོད་རེད་བ། དེ་ལྟར་ནི་ཁོང་རང་གི་བླ་མ་ལ་བཀྲ་ཤིས་ལྷུན་པོའི་དགོན་པ་འདི་ཁོ་ན་ཕུལ་རྗེས་དེ་ནས་བཟུང་ཁོང་སྐུ་ཕྲེང་དུ་ཚུར་བསྐྱངས་པ་རེད་བ། དེ་ལྟར་ཁོང་པཎ་ཆེན་སྐུ་ཕྲེང་དང་པོ་རེད་ཟེར། དང་པོ་ཡིན་ན་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ད་ལྟ་བརྒྱད་པ་སླེབས་ཡོད་རེད་ཟེར་གཅིག་བྱས། ད་པཎ་ཆེན་རིན་པོ་ཆེ་འདི་དབེན་ས་པའི་སྤྲུལ་སྐུ་རེད་ཟེར། དེ་ཡིན་ན། དབེན་ས་པ་འདི་ཕྱོགས་ཀྱི་གླང་པོ་ཆེ་ཞུ་བ་རེད། ཕྱོགས་ཀྱི་གླང་པོ་འདི་མཁས་གྲུབ་དགེ་ལེགས་འཕེལ་ཟེར་ཙང་གཅིག་གཉིས་གསུམ་ཆགས་པ་བཞི་པ་ཆགས་པ་རེད། དེ་རྩི་སྟངས་ཁྱད་པར་རེད། ཡིན་རྒྱུ་མི་གཅིག་ལ་ཡང་ན་བླ་མ་གཅིག་ལ་པཎ་ཆེན་སྐུ་ཕྲེང་དང་པོ་རེད་གསུངས་ན་བྱས་ཙང་དེ་ཁོང་སྐུ་ཕྲེང་གསུམ་བགྲང་ཡ་ཡོད་པའི་ཁོང་བཞི་པ་རེད་ཟེར། བཞི་པ་རེད་བརྩིས་པའི་སྐབས་སུ་ལ་ད་ལྟ་11ཆགས་བསྡད་ཀ། དང་པོ་རེད་བརྩིས་པའི་སྐབས་སུ་ལ་ད་ལྟ་ཨ་ནི་བརྒྱད་པ་ཆགས་བསྡད་ཀ། ད་ཡིན་ན་ཡོངས་གྲགས་རེད་ད་11བརྩིས་ཡོད། རཱ་མ་ཎའི་རྟོགས་བརྗོད་དེ་རྒྱ་གར་གྱི་སྙན་ངག་སྐད་གྲགས་ཆེན་པོ་ཆགས་པ་མ་རེད། ག་རེ། རཱ་མ་ཎའི་རྟོགས་བརྗོད་རེད། རཱ་མ་ཎ། ད་འདི་ང་ཚོ་དེ་མ་ཏཱ་ར་ནཱ་ཐ་གི་ད་འདི་སྐད་ཟེར་བ་རེད། རྒྱ་གར་ལ་ཡོད་ཀྱོག་གི་རཱ་མ་ཎའི་རྟོགས་བརྗོད་དེ་རྒྱ་གར་གྱི་དེབ་ཆེན་པོ་སྐོར་ཡོད་རེད་བ། རཱ་མ་ཡན་ཟེར་ཟེར་དེ་རེད་བ། ཞང་ཞུང་ཆོས་དབང་གྲགས་པ་གིས་རཱ་མ་ཡན་ལ་གཞི་བཞག་སྟེ་བོད་སྐད་ནང་ལ་སྙན་ངག་བྲིས་ཡོད་རེད་བ། བརྗོད་བྱ་དེ་རཱ་མ་ཡན་བྱས། ཨ་ནི་རྩོམ་དེ་བོད་ཡིག་ནང་ལ་སྙན་ངག་བྲིས་ཡོད་རེད་བ། འདི་རཱ་མ་ཎའི་རྟོགས་བརྗོད་ཟེར། མ་གཏོགས་ཅིག་གི་རཱ་མ་ཡན་ཁོ་རང་ལ་དགོས་མ་རེད། རཱ་མ་ཡན་ཁོ་རང་སྔོན་མ་སཾ་སྐྲྀ་ཏ་ལ་ཡོད་རེད་བ། རྗེས་མ་ཨ་ནི་ཧིན་དི་ནང་ལ་ཡོད་རེད་བ། ཨོ་དེ་རེད་དེ་ར། འདི་བསྒྱུར་རེད་ཟེར་དགོས་མ་རེད། འདིའི་ནང་དོན་ཐུགས་ཆུད། ཁོ་རང་སྙན་ངག་རྒྱབ་ཤེས། རཱ་མ་ཎ་རྟོགས་ཆོག་ཟེར། ཅི་ཟེར། ཨོ་འདི་བོད་རྩོམ་རང་བསྒྱུར་མ་བསྒྱུར་རྩོམ་མ་རེད། བརྗོད་བྱ་རེད་པ་འདི་རཱ་མ་ཡན་ཁོ། ཁྱེད་རང་གིས་ད་ལྟའི་ཁོ་རང་སྟོན་ཆོས་ཀྱི་སྐོར་ལ་དེ་དེ་ཁྱུ་གོས་ཀྱི་རྒྱལ་བ་རིན་པོ་ཆེ་རྒྱལ་སྲས་ཞེས་རང་ངོ་ཤེས་ཀྱི་འདུག་དེ་འདྲ་མ་རེད། ཁོང་རའི་བླ་མ་རེད་ཟེར་བ། བླ་མ་ལ་འབུལ་བ་བཟོ་ཞིག་ཕུལ་བ། བླ་མ་ལ་ཨ་ནི་དགོན་པ་འདི་གི་ནམ་རྒྱུན་ནས་ཅིག་རྒྱལ་བ་དགེ་འདུན་གྲུབ་པའི་དགོན་པ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་གི་སྐོར་ཅིག་སྐུ་རྒྱུད་ཆ་ནས་འབྲེལ་བ་ཡོད་ལ། དེའི་ནང་ནས་ད་རྒྱལ་བ་རིན་པོ་ཆེ་ཕྱག་འཚལ་བའི་སྐབས་དེ་ལ་དགོན་པ་ཚང་མ་ལ་ཨ་ནི་དབང་ཆ་ཡོད་ཀྱི་རེད་ད། ཕུལ་ཞིག་གང་ཡིན་ཟེར་བླ་མ་ཚོས་ཕུལ་བའི་སྐབས་ཕུལ་སྟངས་གཉིས་ཡོད་རེད། གཅིག་ཨ་ནི་དགོན་པ་འདི་ཨ་ནི་ད་ལྟ་འདི་ལ་ཡོད་མེད་པ་གཅིག་ད་ནི་ཕུལ་དགོན་པ་འདི་སྐྱོ་བོ་ཡོད་པ་ཡིན་ན་དགོན་པ་དེ་ལྟ་རྟོག་བྱས་ཏེ་བླ་མ་སྤྲད་ཞིག་དགོས། ཨ་ནི་བླ་མ་འདི་སྤྲད་ཚར་ཚུལ་དེ་ཡིན་རྒྱུ་བླ་མ་དེ་སྤྲད་པ་དེ་ཡིན་རྒྱུ་བླ་མ་ལས་འགན་དེ་བ་ལས་ར་ད་འདི་ནས་ནོར་ཁུངས་ལྟ་རྟོག་བྱེད་དགོས་ར་ཨེ་དེ་རེད་བ་དེ་ར། ད་འདི་ཡིན་ན་ལྟ་རྟོག་བྱེད་དགོས་ཀྱི་དེ་མ་རེད། ད་དམིགས་བསལ་གྱི་ཕུལ་བཞག་པ་ནི་ཉིན་གྱི་ཡིན་ལ་ཤི་དགོས་ཟིན་ཟིན།